གཉིས་པ་ཀུན་ལས་ཡང་མི་རོ་ཞེས་ཡོན་ཏན་ཀུན་གྱི་སྦྱིན་པ་པོ་སེམས་ཅན་ཀུན་གྱི་སྙིང་རྗེ་པ་ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཞིང་ཁམས་ཆེན་པོ་བཀྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་བ་གསུམ་ནི། ཕྱི་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཕྱི་བསྟན་འཛིན་གྱི་ཤུགས་ཀྱིས། ཕྱི་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཨོ་ད་གིན་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ། ད་རེས་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་ལྟའི་ང་ཚོ་བློ་རིག་འཆད་ཁྲིད་བྱེད་པའི་དུས་ཚོད་དེ་ཆགས་བསྡད་ཡོད་རེད། རེད་དེ་ཙང་ཨ་ནི་ཁ་སང་ཞུས་ཚར་གྱི་འཕྲོ་དེ་ནས་མར་ངས་མུ་མཐུད་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ན། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་ང་ཚོ་དེ་སྔོན་གྱི་འཆད་ཁྲིད་དེ་ནང་ལ་ད་བློ་རིག་ཤེས་གསུམ་གྱི་རེད་བ། བློ་རིག་ཤེས་གསུམ་གྱི་ད་ངོ་སྤྲོད་བསྡུས་བསྡུས་ཤིག་ཨ་ནི་བྱས་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྤྱིར་བཏང་གི་བློ་རིག་ཤེས་གསུམ་གྱི་ནང་ནས་ཨ་ནི་རིག་པ་ཟེར་ཡ་དེ་དང་། ཨ་ནི་གསལ་ཞིང་རིག་པ་ཟེར་ཡ་གི་ཨ་ནི་རིག་པའི་བར་མཚམས་ལ་དེ་ལ་ད་ཁྱད་པར་ག་རེ་ཡོད་མེད་རེད་བ། ཨ་ནི་དེ་གས་དེ་ཁ་སང་ཨ་ནི་ང་ཚོ་ག་རེ་ཟེར་སློབ་ཚན་སྔ་མའི་གི་ནང་ལ་ཨ་ནི་འགྲེལ་བཤད་ད་སྙིང་བསྡུས་ཤིག་བྱས་ཡོད་རེད། ད་དེའི་འཕྲོ་དེ་ནས་མར་ངས་ཞུ་གི་ཡིན། ད་ད་རེས་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ད་རེས་ཞུ་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྤྱིར་བཏང་གི་བློ་རིག་ཤེས་གསུམ། བློ་རིག་པ་ཤེས་པ་གསུམ་པོ་དེ་དེ་ནི་དོན་གཅིག་ཡིན་ཟེར་ཡ་གི་སྐད་ཆ་དེ། ཨ་ནི་ག་རེ་ཟེར་དགོས་རེད། ད་མདོ་སྡེ་པ་ནི་གྲུབ་མཐའི་དབང་དུ་བྱས་ན། ཨ་ནི་མདོ་སྡེ་པ་ནས་འགོ་བཙུགས་ཏེ་ད་ཐལ་འགྱུར་བའི་བར་མཚམས་ལ་གྲུབ་མཐའ་ཡོངས་རྫོགས་ཨ་ནི་གཅིག་པ་ཆགས་བསྡད་ཡོད་རེད། བློ་རིག་པ་ཤེས་པ་སོགས་དོན་གཅིག་བྱ་ཡ་གི་སྐད་ཆ་དེ། ཨ་ནི་མདོ་སྡེ་པ་ནས་འགོ་བཙུགས་ཏེ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཐལ་འགྱུར་བ་དེ་གས་དེ་ཡོངས་སུ་རྫོགས་པ་ཨ་ནི་དོན་གཅིག་ཆགས་བསྡད་ཡོད་རེད་གསུངས། ཡིན་ན་ཡང་ཨ་ནི་བྱེ་བྲག་སྨྲ་བ་དེ་ཏོག་ཙམ་མི་འདྲ་བ་རེད། ད་སྤྱིར་བཏང་གི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་སྐད་ཆ་དེ་བཤད་ཡོང་དུས་ཏོག་ཙམ་རྙོག་དྲ་ཚ་པོ་རེད། ཡིན་ན་ད་ངས་འདི་ནང་ན་མིང་དམིགས་སུ་བྱས་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་ཙ་ནི། བློ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤེས་རབ་མ་གཏོགས་རྩ་ནས་ཡོད་མ་རེད། བློ་ཟེར་ཡ་དེ་ལ་ཤེས་རབ་མ་གཏོགས། བྱེ་བྲག་སྨྲ་བའི་ལུགས་ལ་སྐད་ཆ་བཤད་ཡོང་དུས་ཙ་ནི་བློ་རིག་ཤེས་གསུམ་ཨ་ནི་དོན་གཅིག་རེད་གི་རེད་པས་ཟེར་ན་དོན་གཅིག་རེད་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་བློ་ལ་ཤེས་རབ་དགོས་རེད། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ནས་ག་དུས་ཡིན་ན་ཡང་བློ་དང་ཤེས་རབ་གཉིས་པོ་དེ་ཨ་ནི་དོན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བློ་ལ་ཤེས་རབ་དགོས་དུས་བློ་ལ་ད་སེམས་བྱུང་དགོས་རེད། དེ་ནས་སེམས་བྱུང་གི་ནང་ནས་ཀྱང་ང་ཚོ་ནང་གི་ཡིད་ལ་དཔྱོད་པ་བྱེད་པའི་ཤེས་རབ་ཡོད་བ། ཤེས་རབ་དགོས་དུས་ཙ་ནི་བྱས་ཙང་བློ་རིག་ཤེས་གསུམ་དོན་གཅིག་ཆགས་དགོས་པ་མ་རེད། ད་དེ་དཔེ་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པའི་བཞེད་པ་འདྲ་པོ་གཅིག་རེད། ད་དེ་ལ་ག་རེ་ཟེར་དགོས་རེད། རྒྱུ་མཚན་ཆེན་པོ་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་དང་མཛོད་རང་འགྲེལ་གྱི་ནང་ལ། ཨ་ནི་བློ་ཟེར་ཡ་དེ་ག་དུས་དོན་སོང་ན་ཡང་། དེའི་ཐོག་ལ་ཚིག་གི་སྣོན་པ་དེ་ག་རེ་བརྒྱབ་ཡོད་ཟེར་ན་ཤེས་རབ་ཟེར་བརྒྱབ་ཡོད་རེད། བློ་ཟེར་ཡ་དེ་ག་ག་ཡོད་ན་ཡང་བློ་ཟེར་ཡ་གི་འགྲེལ་བཤད་དེ་རྒྱག་དུས་ནི་ཤེས་རབ་རྐྱང་རྐྱང་གི་ཐོག་ལ་འགྲེལ་བཤད་རྒྱག་ཡོད་རེད། དེ་རེད་མ་གཏོགས་ཅིག་དེ་ནི་བློ་རིག་ཤེས་གསུམ་དོན་གཅིག་ཡིན་ཟེར་ཡ་གི་སྐད་ཆ་བྱས་ཡོད་རེད་བ། བློ་རིག་ཤེས་གསུམ་དོན་གཅིག་ཡིན་ཟེར་ཡ་གི་སྐད་ཆ་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་ཡོད་མ་རེད། དེ་ཡིན་དུས་ཙ་ནི། དེ་མ་གཏོགས། ཨ་ནི་དེ་མ་ཡིན་པའི་བློ་གི་འགྲེལ་བཤད་དེ་ཤེས་རབ་ལས་གཞན་པའི་བློ་གི་འགྲེལ་བཤད་དེ་ཨ་ནི་ཁོང་ཚོ་གི་གཞུང་ལུགས་ནང་རྩ་ནས་ཐོན་གྱི་ཡོད་མ་རེད། བློ་ཡི་འགྲེལ་བཤད་ཅིག་གླེང་འོང་དུས་ནི་ཤེས་རབ་རྐྱང་པའི་ཐོག་ནས་འགྲེལ་བཤད་རེ་བརྒྱབ་པ་མ་གཏོགས་ཅིག་གིས། ཨ་ནི་ག་རེ་ཟེར་དེ་མ་ཡིན་པའི་གི་ཤེས་རབ་ལས་གཞན་པའི་གི་ང་ཚོ་གྲུབ་མཐའ་གོང་མས་བཞག་པ་ནང་བཞིན་བྱས་ནས་ཨ་ནི་བློ་ཟེར་ཡ་དེ་རིག་པ་བློ་ཡི་མཚན་ཉིད་རེད་ཟེར་ཡ་དང་རིག་པ་དང་བློ་གཉིས་དོན་གཅིག་རེད་ཟེར་ཡ་གི་སྐད་ཆ་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་མེད་པ་རེད། དེ་གནད་འགག་གཅིག་ཆགས་བསྡད་ཡོད་རེད། ད་གནད་འགག་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་མ་ཡིན་པའི་གནད་འགག་ཆེན་པོ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། འོ་ན་དེ་འདྲ་ཡིན་ན་ད་ཤེས་པ་དང་རིག་པའི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད། ཤེས་པའི་འགྲེལ་བཤད་དེ་ག་རེ་ད་རིག་པའི་འགྲེལ་བཤད་ཅིག་ཡོད་རེད་བ་གི་བཀྲ་ཤིས་བསྟན་པའི་རིག་པའི་འགྲེལ་བཤད། བློ་རིག་ཤེས་གསུམ་གྱི་ནང་ནས་རིག་པའི་སྐད་ཆ་བཤད་སྟངས་དེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་མཚམས་ལ་གཅིག་པ་རེད། རིག་པ་སྐད་ཆ་དེ། གྲུབ་མཐའ་ཡོངས་རྫོགས་གཅིག་པ་ཆགས་བསྡད་ཡོད་རེད། རིག་པའི་སྐོར་ལ་སྐད་ཆ་བཤད་ཡོང་དུས་གྲུབ་མཐའ་ཡོངས་རྫོགས་གཅིག་པ་བྱེད། བློ་མི་འདྲ་བ་ཆགས་སོང་བྱེ་བྲག་སྨྲ་ཡིན། ད་ཤེས་པའི་འགྲེལ་བཤད་དེ་ག་རེ་ཡོད་རེད་པས་ཟེར་ན་ད་དེ་ཡང་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། ག་རེ་ཡོད་རེད་པས་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་རིག་པ་ཡིན་ན་ཤེས་པ་ཡིན་དགོས་ཀྱི་རེད་པས། རིག་པ་ཡིན་ཚད་ཚང་མ་དེ་ཤེས་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། ག་འདྲས་སེ་ཆགས་ཀྱི་ཡོད་མ་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ཁ་སང་ང་ཚོ་སྐད་ཆ་བྱུང་བ་དོན་དག་རིན་ཆེན་བྱུང་བ་བྱེད་དུས་ཙང་ནས། མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་འདུག་བ། མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་པོ་དེ། ཤེས་པ་མ་རེད་གསུང་གི་ཡོད་རེད། མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་དེ་ཨ་ནི་ཤེས་པ་མིན་ཟེར་ནས་གསུངས་པ་རེད། ད་ག་རེ་ཟེར་དགོས་རེད། ད་ངས་དེ་རིང་འདི་ཁ་ཐུག་དེ་ལ་འགྲེལ་བཤད་རྒྱག་དགོས་ག་རེ་ཟེར་ན། དངོས་གནས་བྱས་ན། ཅིག་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་དང་ཤེས་པ་བརྒྱད་ཟེར་ཡ་དེའི་སྐད་ཆ་དེ་མགོ་ཚོས་མེད་ན། དེ་ང་ཚོ་བློ་རིག་དང་པོ་བསླབ་མཁན་དེ་རུ་འདི་ཚོ་འགྲེལ་བཤད་རྒྱག་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་ད་ངས་ད་གིན་བསམ་བློ་མང་པོ་བཏང་པ་ཡིན་པ། བྱས་ཙང་ཁ་སང་ང་ཚོ་དེ་ནང་ལ་ཤེས་བཟོད་སྐད་ཅིག་མ་16་གི་འགྲེལ་བཤད་དེ་ཁ་སང་འགྲོ་བ་ཡིན་ཙང་། དོན་དག་རིན་ཆེན་ཕྲེང་བའི་གི་འཆད་ཁྲིད་ཀྱི་ནང་ལ་ཏག་ཏག་ཁོ་ཞེ་དྲག་མ་ཡིན་ཁ་ཐུག་དེ་རུ་འགྲོ་བ་ཡིན་ཙང་། ད་དེ་རིང་བློ་རིག་འཁྲིད་འོང་དུས་སྐབས་ཏག་ཏག་དེ་ཁ་ཐུག་དེ་ལ་འོས་འཚམ་ཡོད་དེ་འཚམ་པོ་ཡོད་དུས་ཙང་ནས་དེ་ཞུས་པ་ཡིན། མ་གཏོགས་གཞན་ང་ཚོ་ཅིག་ཞེ་དྲག་མ་ཡིན་འདས་པ་དེ་གི་དེ་ཏོག་ཙམ་སྦྱངས་མེད་མཁན་ཅིག་ཡིན་ན། བློ་རིག་བསླབ་དུས་ཙང་ནས་དེ་ཚོ་བསླབ་ཡ་ཁོ་རང་ཡོད་མ་རེད། དེ་ཚོ་བསླབ་ན་ཕར་མགོ་ཁོ་རང་ཚོས་ཡ་ཁོ་རང་ཡོད་མ་རེད། དེ་འདྲ་བསླབ་གི་མ་རེད། ཡིན་ན་ཡང་ད་དེ་རིང་ང་ཚོ་ཨ་ནི་དོན་དག་ཡོངས་རྫོགས་ཕར་གསལ་པོ་བྱས་ནས་འགྲོ་དགོས་དུས་ཙང་ནས། དེ་གནད་འགག་གཅིག་ཆགས་བསྡད་པ་རེད། གནད་འགག་གཞན་པ་ཞིག་གི་ཆ་ནས་ཞུས་པ་ཡིན་ན། ད་ཕལ་ཆེར་ཨ་ནི་ཞེ་དྲག་མ་ཡིན་གྲུབ་མཐའ་དེ་ང་ཚོ་ཕལ་ཆེར་སྦྱངས་ཚར་བ་ཡིན་ཙང་། ཨ་ནི་དེ་ནང་ནས་ཤེས་བཟོད་སྐད་ཅིག་མ་16་སྐོར་དེ་ཁ་སང་འགྲེལ་བཤད་དེ་ཁ་སང་ཁ་ཉིན་ཞིག་ནས་འགྲོ་བ་ཡིན་ཙང་། ཏག་ཏག་དེ་ཁ་ཐུག་ཁ་ཐུག་འཁེལ་ཡོད་ཙང་ནི་ཨ་ནི་དེ་ཡག་པོ་འདུག་བསམས་ནས་དེ་རིང་དེ་ཞུས་པ་ཡིན། ད་ག་རེ་ཟེར་རེད། དྲི་མ་མེད་པའི་བཟོད་པ་བརྒྱད་ཡོད་རེད་བ། ད་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་མཐོང་ལམ་བཟོད་པ་བརྒྱད་དེ། མཐོང་ལམ་བཟོད་པ་བརྒྱད་དེ་ག་རེ་ཟེར་རེད། ད་ཨ་ནི་ཤེས་པ་མ་ཡིན་ཟེར་ཡ་དེ་ད་ཞེ་དྲག་མ་ཡིན་གཞུང་ལུགས་ག་ནང་ཡོད་རེད་ཟེར་ན། ད་དེ་དཔེ་གསལ་པོ་གསལ་རྐྱང་ཨ་ནི་ག་བ་ཡོད་རེད་ཟེར་ན། ཨ་ནི་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་གནས་དྲུག་པའི་གི། མ་རེད། གནས་བདུན་པ། མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མཛོད་ད་ལེའུ་བདུན་པ་ཟེར་ནས་འགྲིག་གི་འདུག་བ། མཛོད་ལེའུ་བདུན་པའི་གི་མགོ་ནས་ཡོད་རེད། རྩ་བའི་མགོ་ནས་ཡོད་རེད། རང་འགྲེལ་གྱི་མགོ་ནས་ཡོད་རེད། དེའི་གི་འགྲེལ་པ། དེའི་གི་འགྲེལ་པ་དེ་ནི་དཔེ་བོད་ཀྱི་དཔེ་མཛོད་སྐད་གྲགས་ཆེན་པོ་ཕལ་ཆེ་བ་གི་འོག་ལ་དེ་འདྲ་ཡོད་རེད། མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་པོ་དེ་ག་རེ་ཟེར་རེད། ཤེས་པ་མ་ཡིན་གསུངས་པ་དེ། ད་ད་ལྟ་ཁ་སང་སྔས་མ་ང་ཚོ་སྐད་ཆ་བྱུང་བ་རེད་བ། ང་ཚོ་འདི་ནས་འཆད་རྩོད་བྱེད་ཡ་ཆོག་ང་ཚོ་འདི་ནས་འཆད་རྩོད་བྱེད་ཡ་ཆོག་རེད་བ། ང་ཚོ་འདི་ནས་འཆད་རྩོད་བྱེད་ཡ་དེ། ཨ་ནི་ངས་འཆད་རྩོད་བྱེད་སྟངས་ཀྱི་ཐབས་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། ཨ་ནི་རྒན་པ་ཆུང་ཆུང་གཅིག་གིས་ཨ་ནི་ག་རེ་ཟེར་ཡིག་ཆ་ཆུང་ཆུང་གཅིག་ཡོད་དེ་ངས་དེ་གི་དེ་གཙོ་གནད་བྱས་ནས་ཞུ་གི་མེད། སྤྱི་ཡོངས་ཀྱི། ང་ཚོ་དཔེར་ན་ཆ་བཞག་ན་ཨ་ནི་རྒྱ་གཞུང་དང་། རེད་བ། ཨ་ནི་རྒྱ་གཞུང་ནང་ནས་ཀྱང་རྒྱ་གཞུང་གི་འགྲེལ་པ་ལ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་བོད་ཀྱི་མཁས་པའི་གསུང་ཡིན་ན། ཨ་ནི་དཔེ་སྤྱི་ཁྱབ་ཁས་ལེན་ཐུབ་ཡ་གི། དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། དགེ་ལུགས་པ་ཡིན་ན་དགེ་ལུགས་པ་ཡོངས་རྫོགས་ཁས་ལེན་ཐུབ་ཡ་དེ་འདྲའི་གི་དཔེ་ཆ། ཨ་ནི་ད་ག་ནང་བཞིན་བྱས་ནས་དེ་འདྲའི་གི་དཔེ་ཆ་ལ་གཞི་བཞག་ནས། དེ་འདྲའི་གི་དཔེ་ཆ་ལ་གཞི་བཞག་ནས་ཞུ་གི་ཡོད་རེད་མ་གཏོགས་ཡང་། ང་ཚོ་ཅིག་རྒན་པ་ཆུང་ཆུང་ཞིག་གི་ཡིག་ཆ་ཆུང་ཆུང་། དེ་འདྲའི་ཅིག་ལ་གཞི་བཞག་ནས་ཞུ་གི་མེད་ཟེར། འདི་ཟེར་བཞག་དགོས་གཅིག་གནད་འགག་གཅིག་དེ་སྤྱིར་བཏང་འདི་ལ་བཤད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ཞེ་དྲག་མང་ཁོ་རང་གི་ག་རེ་ཟེར་དགོས་རེད། རྩ་བའི་གི་རྩ་གཞུང་མཛོད་རྩ་བ་དང་མཛོད་རང་འགྲེལ་དང་། དེའི་འགྲེལ་པ་དཔེ་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ཁས་ལེན་ཐུབ་ཡ་གི་མཛོད་ཀྱི་འགྲེལ་པ་ཅིག་མཛོད་ཀྱི་འགྲེལ་པ་ཡོད་རེད། མཆིམས་མཛོད་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་རིག་པ་དང་ཤེས་པ་གཉིས་པོ་དེ་དོན་གཅིག་མིན་གསུངས་ཡོད་རེད། ག་རེ་ཟེར་ན། དྲི་མ་མེད་པའི་བཟོད་པ་བརྒྱད་པོ་དེ་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ནས་ཨ་ནི་བཟོད་པ་བརྒྱད་པོ་དེ་ཤེས་པ་མ་ཡིན་ཟེར་དེ་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། འདུག་ཟེར་ནས་ཞུ་དགོས་པ་དེ་ཡང་སློབ་མ་ཚོ་སེམས་ལ་བཞག་དགོས་གནད་འགག་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་ཡང་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་འདི་ནང་ནས་མི་གཅིག་གིས་ཨ་ནི་དགེ་རྒན་གཞན་པ་གཅིག་ལ་སྐད་ཆ་དྲིས་འོང་དུས་སྐབས་ལ་ཨ་ནི་དགེ་རྒན་གཞན་པ་གཅིག་གིས་ཨ་ནི་ཁོ་རང་ཚོ་གི་རྒན་མ་མེད་པའི་ཡིག་ཆ་ཆུང་ཆུང་གཅིག་གི་ནང་ལ་གཞན་པ་བཤད་ཡོང་ན། ཨ་དེ་མ་རེད། ཨ་ནི་འདི་འདྲ་རེད་ཟེར་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ངས་ད་ལྟ་སྐད་ཆ་བཤད་དེ་ཁ་སང་ནས་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་གཙོ་བོ་དེ་ག་རེ་ལ་བརྟེན་དགོས་པ་རེད་ཟེར་ན། གཞུང་ཡོངས་གྲགས་དང་གཞུང་རྒྱ་ཆེ་བ་དང་ཡོངས་གྲགས་ཀྱི་གཞུང་དེ་ལ་ཁུ་ཐུག་ནས་ཞུ་གི་ཡོད་ག་དེ་ཡིན་ན། ད་དེ་ནང་ནས་གཙོ་བོ་དེ་ག་རེ་ཟེར་ན། ད་རིང་ང་ཚོ་སྐད་ཆ་བཤད་འོང་དུས། རྗེ་ཡབ་སྲས་གསུམ་གྱི་གཞུང་ལུགས་ཀྱི་ནང་ལ་དེ་ནི་མཛོད་ཀྱི་འགྲེལ་པ་ཅི་ཡང་ཡོད་མ་རེད། རྗེ་ཡབ་སྲས་གསུམ་གྱི་གཞུང་ལུགས་ནང་ལ་མཛོད་ཀྱི་འགྲེལ་པ་ཡོད་མ་རེད། མཛོད་ཀྱི་འགྲེལ་པ་ཡོད་མ་རེད། ཁྱོན་ནས་ཡོད་མ་རེད། མཛོད་འགྲེལ་མ་བྲིས་པ་རེད། མཛོད་ཀྱི་འགྲེལ་པ་བྲིས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཅིག་རྗེ་ཡབ་སྲས་གསུམ་གྱི་དགེ་ལུགས་པའི་སྐད་ཆ་བཤད་ཡོང་དུས། རྗེ་ཡབ་སྲས་གསུམ་གྱི་གསུང་ནང་ལ་ད་དེ་གའི་སྐོར་ག་རེ་ཡོད་རེད་ཟེར་སྐད་ཆ་དེ་བཤད་ས་ཡོད་མ་རེད། ཡིན་ན་ཡང་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ཁས་ལེན་ཡག་གི་མཛོད་ཀྱི་འགྲེལ་པ་ཅིག་ཡོད་རེད། དེ་ང་ཚོ་ག་ཚོད་སྤྱིར་བཏང་གི་ཨ་ནི་དགེ་ལུགས་པའི་གདན་ས་གསུམ་གྱི་བྱས་པ་ཡིན་ན་ཡང་མཛོད་ད་དེ་རྩ་ནས་དེ་དཔེ་གཙང་དེ་གཙོ་བོ་ལ་གཙང་ལ་བཞག་ནས་ཨ་ནི་ལྟ་གི་ཡོད་རེད། དཔེར་ན་ཆ་བཞག་ན་དཔེ་ཆ་དེ་གི་མིང་ལ་ག་རེ་ཡོད་རེད་ཟེར་ན་མཆིམས་མཛོད། འོ་དེ་དཔེ་ཆ་དེ་ནང་ལ་དེ་གི་དེ་མཛོད་ཀྱི་འགྲེལ་པ་དཔེ་ད་རྒྱས་ཤོས་དེ་ཆགས་བསྡད་ཡོད་རེད། འཇིག་རྟེན་འདིའི་ཐོག་ལ་མཛོད་ཀྱི་འགྲེལ་པ་དེ་ལས་རྒྱས་པ་ཅིག་ཡོད་མ་རེད། དེ་ལས་སྤུས་དག་པ་ཅིག་ཡོད་མ་རེད། དེ་ཚོ་ནང་ལ་བྱས་ན། གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་དྲི་མ་མེད་པའི་ཟད་པ་བརྒྱད་པོ་དེ་ཤེས་པ་མ་ཡིན་ཟེར་དེ་འདྲས་གསུངས་ཡོད་རེད། རྩ་བ་ནང་ལ་གསུངས་ཡོད་རེད། རང་འགྲེལ་ནང་གསུངས་ཡོད་རེད། དེ་མ་གཏོགས་ག་རེ་ཟེར་དགོས་རེད། ད་རྗེ་ཙོང་ཁ་པ་ཆེན་པོས་ཡབ་སྲས་གསུམ་གྱི་ཨ་ནི་མཛོད་ཀྱི་འགྲེལ་པ་དེ་བྲིས་ཡོད་མ་རེད་ཟེར་བ། ད་གིན་ང་ཚོ་ཟོ་ཡི་རྩོམ་ཕལ་ཟེར་འོང་དུས་སྐབས་ལ་ང་ཚོ་ཅིག་བྱེ་བྲག་སྨྲ་བ་དེ་ཚོ་གོ་རྒྱུ་ཡོད་མ་རེད་ད། ད་འདི་མཛོད་ཀྱི་འགྲེལ་པ་དེ་ང་ཚོ་བོད་སྤྱིའི་གི་ང་ཚོ་ཅིག་ཆོས་བརྒྱུད་བཞི་གི་ཁས་ལེན་གྱི་འགྲེལ་པ་ཞིག་རེད། དེ་རེད། དེ་ཞུ་དགོས་རེད་ངས། དེ་མ་གཏོགས་ག་རེ་ཟེར་དགོས་རེད། ད་རྗེ་ཡབ་སྲས་ཀྱི་མཛོད་ཀྱི་འགྲེལ་པ་དེ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གཞུང་ལུགས་ཀྱི་ནང་ལ་ཨ་ནི་མཛོད་འགྲེལ་ཁྱོན་ནས་ཡོད་མ་རེད། འདུལ་བའི་གི་འགྲེལ་པ་ལ་ཆ་བཞག་པ་ཡིན་ན་ཡང་རྒྱས་པོ་རྩ་ཉིད་ནས་ཡོད་མ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་ཏིག་ཏིག་ཅིག་མ་གཏོགས། རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་འདུལ་བའི་འགྲེལ་པ་ཏིག་ཏིག་ཅིག་ཏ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 ིག་ཅིག་བསླབ་བྱ་གི་གསུང་འགྲེལ་པ་ཏིག་ཏིག་ཅིག་དང་། ཨ་ནི་མཁས་གྲུབ་རིན་པོ་ཆེའི་གསུང་ནང་ལ་ཏིག་ཏིག་ཅིག་མ་གཏོགས། རྒྱལ་ཚབ་རིན་པོ་ཆེའི་གསུང་ནང་ལ་ཁྱོན་ནས་འདུལ་བའི་འགྲེལ་པ་ཡང་ཁྱོན་ནས་ཡོད་མ་རེད། འདུལ་བའི་འགྲེལ་པ་ཡོད་མ་རེད། དེ་ཚོ་ང་ཚོ་དམིགས་བསལ་གྱིས་རྒྱག་དགོས་ཀྱི་མ་རེད། མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་དཔེ་མཁྲེགས་པོ་ཡོད་མ་རེད་ལ། སྔོན་གྱི་མཁས་པ་དེ་ཚོ་གིས་མཛད་བཞག་ཡ་དེ་གཅིག་པ་ཆགས་བསྡད་ཡོད་ཡིན་ཙང་། མི་འདྲ་བ་དེ་ག་རེ་ཟེར་འགྲེལ་བཤད་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། འགྲེལ་བཤད་གཅིག་པ་ཡིན་དུས་སྐབས་ལ་ཨ་ནི་མ་གནང་བ་ཡིན་ཟེར་བཀའ་གནང་ཡོད་རེད་བ། མ་རེད། དེ་ནོར་སོང་། ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་མཁས་གྲུབ་རྗེ་གིས་ད་འདུལ་བའི་བསླབ་བྱ་གི་བཟོ་འདྲ་པོ་ཅིག་ཡོད་རེད་མ་གཏོགས་རྒྱལ་ཚབ་ཀྱི་གསུང་ལ་རྩ་ནས་ཡོད་མ་རེད། ད་ངས་ད་རིང་འདི་ནང་ལ་ཞོར་ལ་ཞུ་ཡ་དེ་དེ་ཡིན་ད། ཞོར་ལ་ཞུ་ཡ་ཅིག་ག་རེ་ཡིན་ཟེར་ན། ང་རང་ཚོ་འདི་ནང་སློབ་མ་དེ་ཚོ་གིས་ཟེར། ཨ་ནི་དགེ་བཤེས་གཞན་པ་དེ་ཚོ་ལ་སྐད་ཆ་དྲིས་འོང་དུས། དགེ་བཤེས་གཞན་པ་དེ་ཚོ་ལ་སྐད་ཆ་དྲིས་འོང་དུས། ད་ལྟ་ང་ཚོ་འདི་ནང་འགྲེལ་བཤད་རྒྱག་བསྡད་ཡ་དང་མ་འདྲ་བ་དེ་འདྲ་གི་ག་རེ་ཟེར་དགོས་རེད། ཁོང་ཚོ་གི་འགྲེལ་བཤད་དེ་བྱུང་སོང་ན། ད་ཁོང་ཚོ་ལ་སྐད་ཆ་ཅིག་བྱུང་སོང་ག་རེ་དྲིས། དྲི་དགོས་རེད་ཟེར་ན། ཨ་ནི་ཁྱོད་རང་གི་དྲི་བའི་ལན་དེ། ཁྱོད་རང་གི་དགོན་པའི་ཡིག་ཆ་དེ་གི་འགྲེལ་པ་དེ་ཡིན་པས་ཡང་མིན་ན་སྤྱིར་བཏང་གི་ཨ་ནི་ག་རེ་ཟེར་དགོས་རེད། རྗེ་ཡབ་སྲས་ཀྱི་གསུང་ནང་ལ་ཡོད་བསྡད་པའི་གི་འགྲེལ་པ་དེ་ཡིན་པས་ཡང་མིན་ན་རྒྱ་གཞུང་ལ་ཡོད་བསྡད་པའི་འགྲེལ་པ་དེ་ཁྱོད་རང་གི་འགྲེལ་པ་དེ་ཡིན་པས། སྤྱི་ཡོངས་ཀྱི་འགྲེལ་པ་དེ་ཡིན་པས། ཁྱོད་རང་གི་ད་གིན་སྐད་ཆ་བཤད་ཡག་གི་ལན་དེ་ཡང་ཁྱོད་རང་གི་དགོན་པའི་གི་ཡིག་ཆ་རྩོམ་པ་པོ་དེ་གི་འགྲེལ་པ་དེ་བཤད་གི་ཡོད། དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། ང་ལ་ག་དུས་ག་དུས་ཡིན་ན་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་ཟེར་དུས་ཙང་ནས། ངས་འདི་ལ་མར་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་སློབ་མ་མང་པོ་ཅིག་གིས་ཨ་ནི། སོ་སོ་གི་ངོ་ཤེས་པ་དང་དེ་འདྲ་གི་དགེ་བཤེས་གཞན་པ་ཚོ་ལ་སྐད་ཆ་དྲིས། ཨ་ནི་ཏོག་ཙམ་ཅིག་འགྲེལ་པ་མ་འདྲ་བ་ཆགས་འོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ཡང་མིན་ན་ཨ་ནི་ང་ཚོ་དགེ་རྒན་ནོར་མེད་འགྲོ། ཡང་མིན་ན་ཨ་ནི་ཁོ་རང་ནོར་མེད་འགྲོ། དེ་འདྲ་གི་དེ་པ་ཚ་ལ་འགལ་བ་ཞིག་སླེབས་ཡོང་གི་འདུག་ག་དུས་ཡིན་ན་སྐད་ཆ་དེ་ཅིག་ལབ་གི་འདུག་གཞན་པ་ཁྱོད་རང་ལབ་ཡ་དང་འདྲ་གི་མི་འདུག་ཟེར་སྐད་ཆ་དེ་སླེབས་ཡོང་དུས་སྐབས་ལ་མཚམས་མཚམས་ལ་དེ་དཔེ་ག་རེ་ཟེར་དགོས་རེད། སུན་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཙང་སྐད་ཆ་ཅིག་ག་རེ་དྲི་དགོས་རེད་ཟེར་ན། ཁྱོད་རང་གི་འགྲེལ་པ་དེ་ཡོངས་རྫོགས་ཀྱི་འགྲེལ་པ་གཅིག་པ་རེད་པས། ཡང་མིན་ན་ཁྱོད་རང་སྐད་ཆ་བཤད་བཞག་ཡ་དེ་ཁྱོད་རང་གི་དགོན་པ་ཆུང་ཆུང་དེའི་ནང་ནས་ཨ་ནི་ཁྱབ་དེ་སོ་སོ་གི་ཡིག་ཆ་མཛད་པ་པོ། ག་རེ་ཟེར་དེ་གི་འགྲེལ་པ་ཡིན། དེ་སྐད་ཆ་དྲི་དགོས་ཡ་དེ་གནད་འགག་ཆེན་པོ་རེད་དེ་བཞག་རེད་བ། དེ་སྐད་ཆ་གནད་འགག་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་བོད་ཡིག་གི་ག་རེ་ཟེར་དགོས་རེད། ཅིག་གཞུང་བཀའ་པོད་ལྔ་གི་འགྲེལ་པ་རྒྱག་འོང་དུས་སྐབས་ལ་འགྲེལ་པ་རྒྱག་སྟངས་འདྲ་མི་འདྲ་ཡོད་རེད། ཡིག་ཆ་མཛད་པ་པོ་དཔེ་ག་རེ་ཟེར་ཁྲི་ཕྲག་གང་ཡོད་རེད། དགོན་པ་སོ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 ་གི་ཡིག་ཆ་མཛད་པ་པོ་མི་འདྲ་བ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ཚོ་རེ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 ་གི་འགྲེལ་པ་དེ་ང་ཚོ་བཤད་ཐུབ་ཀྱི་མ་རེད། ང་ཚོ་འདི་དགེ་ལུགས་པ་ཡིན་པའི་ཆ་ནས་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གཞི་བཞག་བྱས་ནས་བཤད་དགོས་ཡ། ཨ་ནི་རྒྱ་གཞུང་གཞི་བཞག་བྱས་ནས་བཤད་དགོས་ཡ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་འགྲེལ་པ་དེ་ཁ་གསལ་མེད་ན་རྒྱ་གཞུང་དང་ཨ་ནི་ཡང་ཅིག་གོང་ཐོག་གི་ང་ཚོ་རེད་བ་ཐུན་མོང་དུ་ཁས་ལེན་པའི་རྣམ་གཞག་དེའི་ཐོག་ནས་བཤད་དགོས་ཡ་གནད་འགག་ཆེན་པོ་ཆགས་འདུག་དེ་ཡིན་ན་རྒྱ་ཆེ་བ་ཡག་ག་ཡོད་རེད། བརྟན་པ་ཡོད་རེད། དེ་ཞུ་ཡ་གཅིག་བྱས། དེ་ནས་ཞུ་ཡ་དེ་ག་རེ་ཡིན་པས་ཟེར་ན། ད་ངས་ད་ལྟ་ཞུ་ཡ་བྱས་ཡོད་རེད་བ། ད་ལྟ་ཞུ་ཡ་དེ། དྲི་མ་མེད་པའི་ད་དེ་རེད་ད། ཨ་ནི་བྱེ་བྲག་སྨྲ་བའི་སྐད་ཆ་བཤད་འོང་དུས་སྐབས་ལ་དེ་ནས་ཟག་བཅས་ཀྱི། ད་ཟག་བཅས་ཟེར་དེ་ཧ་གོ་ཚར་ད་ཚང་མ་གིས། ཟག་བཅས་ཀྱི་རིག་པ་དང་ཤེས་པ་གཅིག་པ་རེད། དགེ་བཀྲ་ཤིས་དོན་གྲུབ། ཟག་བཅས་ཀྱི་སྐད་ཆ་བཤད་པ་ཡིན་ན། ཟག་བཅས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་རིག་པ་དང་ཤེས་པ་གཉིས་གཅིག་པ་ཡིན་ཟེར་ནས་གསུངས་ཡོད་རེད། ཟག་བཅས་ཀྱི་དབང་དུ་བྱས་ན་རིག་པ་དང་ཤེས་པ་གཅིག་པ་རེད། ཟག་བཅས་ཀྱི་རིག་པ་དང་ཟག་བཅས་ཀྱི་ཤེས་པ་ལ་ཨ་ནི་མི་འདྲ་བའི་ཁྱད་པར་ཡོད་མ་རེད། ད་འོ་ན་ཟག་མེད་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་གཅིག་པ་རེད་པས་ཟེར་ན་མ་རེད་གསུངས་པ་རེད། ཟག་མེད་ཀྱི་དབང་དུ་བྱས་ན་ག་རེ་བྱས་ནས་གཅིག་པ་མ་རེད་ཟེར་དུས། ད་གིན་ཞུས་པ་ནང་བཞིན་བྱས་ནས་མཐོང་ལམ་གྱི་ཨ་ནི་སྡུག་བསྔལ་ཆོས་བཟོད་ནས་ལམ་རྗེས་བཟོད་ཀྱི་བར་གྱི་ཨ་ནི་བཟོད་པ་བརྒྱད་པོ་དེ་ཨ་ནི་རིག་པ་མ་རེད། འོ་དེ་ཟག་མེད་ཀྱི་དབང་དུ་བྱས་ན་རིག་པ་དང་ཤེས་པ་གཉིས་པོ་དེ་ལ་ཨ་ནི་མི་མཚུངས་བཞག་དགོས་རེད། ཟག་བཅས་ཀྱི་དབང་དུ་བྱས་ན་དོན་དག་གཅིག་པ་ཡིན་ཟེར་ནས་དེ་གསུངས་ཡོད་རེད། ག་རེ་ཟེར་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཟག་མེད་ཀྱི་ད་ཤེས་པ་དེ་ལ་ཤེས་པ་ཆགས་པ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། ཡང་མིན་ན། ཉོན་མོངས་ཅན་གྱི་ཐེ་ཚོམ་ཡོད་རེད་བ། ཉོན་མོངས་ཅན་གྱི་ཐེ་ཚོམ་ཡོངས་རྫོགས་སྤངས་པ་ཞིག་དགོས་རེད། ཡང་མིན་ན་ཉོན་མོངས་ཅན་གྱི་ཐེ་ཚོམ་ཡོངས་རྫོགས་སྤངས་པ་ཞིག་དགོས་རེད། ཡང་མིན་ན། རང་གི་ངོ་སྐལ་གྱི་སྤང་བྱ་བྱེད་པའི་ཐེ་ཚོམ་དེ་སྤངས་པ་ཞིག་དགོས་རེད། དེ་བྱས་ཏེ་ང་ཚོ་ནང་བཞིན་ཚིག་ལ་བྱས་པ་ཡིན་ན་ཤེས་པ་ཟེར་དེ། ཤེས་པ་ཟེར་དེ་ཐེ་ཚོམ་ཡོད་དུས་ཙང་ནས་ད་ཟག་མེད་ལ་ཤེས་པ་ཆགས་ཐུབ་ཀྱི་ཡོད་མ་རེད། ཟག་མེད་ཀྱི་ཤེས་ཟེར་དུས་སྐབས་ལ་ཐེ་ཚོམ་གཙང་མ་གཙང་རྐྱང་དག་པའི་སྟེང་ནས་ཨ་ནི་ཡུལ་ཤེས་ཡ་དེ་ཟེར་དགོས་པ་རེད། ཟག་མེད་ཀྱི་ཤེས་པ་ཟེར་ཡ་དེ། ཤེས་ཟེར་དུས་ཟག་མེད་ཀྱི་ཤེས་པ་ཟེར་ཡ་དེ་དཔེ་ཐེ་ཚོམ་དག་པའི་ཐོག་ནས་གཙང་མ། ཐེ་ཚོམ་ཟ། ཕ་གི་ཡུལ་ལ་ཐེ་ཚོམ་དུ་དེ་འདྲའི་ཉོན་མོངས་ཀྱི་ཐོག་ནས་ཐེ་ཚོམ་ཟ་བ་དེ་ག་ལ་ཁོ་ཟག་མེད་ཀྱི་ཤེས་པ་དེ་ཆགས་ཐུབ་ཀྱི་མེད་རེད་ཟེར་ར་མ་ཡིན་འགྲེལ་བཤད་དེ། དེ་འདྲ་ཡིན་དུས་ཙང་ནས་ཐེ་ཚོམ་རིལ་པོ་སྤངས་སོང་ན། ཐེ་ཚོམ་ཡོངས་རྫོགས་སྤངས་སོང་ན་ཉོན་མོངས་ཅན་གྱི་ཐེ་ཚོམ་རེད་ད། བཤད་མི་དགོས་པ་བྱས། ཡང་མིན་ན་རང་གི་ངོ་སྐལ་གྱི་ཐེ་ཚོམ་སྤང་དེ་འདྲ་ཞིག་དགོས་ཀྱི་རེད། ག་རེ་ཟེར་དགོས་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཆ་བཞག་ན། སྒོམ་ལམ་ཡན་ཆད་ལ་བྱས་ན་རེད་ད། གི་བཀྲ་ཤིས་དོན་གྲུབ། སྒོམ་ལམ་ཡན་ཆད་ལ་བྱས་ན། ད་ག་རེ་ཟེར་དགོས་རེད། སྒོམ་ལམ་ཡན་ཆད་ཀྱི་སྐད་ཆ་བཤད་པ་ཡིན་ན། དེ་ནི་ཟག་བཅས་ཟག་མེད་ག་རེ་ཡིན་ན་ཡང་ད་ཤེས་པ་མ་གཏོགས་ཤེས་པ་མ་ཡིན་མཁན་རྩ་ནས་ཡོད་མ་རེད་ཟེར། རིག་པ། ཤེས་པ་མ་ཡིན་པའི་རིག་པ་མེད་རེད། སྒོམ་ལམ་ཡན་ཆད་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་རིག་པ་ཡོངས་རྫོགས་ཤེས་པ་ཆགས་ཡོད། ཆགས་པའི་རྒྱུ་མཚན་ག་རེ་ཟེར་ན། སྒོམ་ལམ་ཡན་ཆད་ལ་བྱས་པ་ཡིན་ན། ཉོན་མོངས་ཅན་གྱི་ཐེ་ཚོམ་ཡོངས་རྫོགས་སྤངས་ཚར་རེད། སྤངས་ཚར་བའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་ཅན་གྱི་ཐེ་ཚོམ་དེ་ལ་ཐོབ་སྤོང་མ་གཏོགས་འགོག་སྤོང་རྩ་ནས་ཡོད་མ་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས། དེ་ཡིན་དུས་ཙང་ནས་སྒོམ་ལམ་ཡན་ཆད་ལ་ཐོབ་སྤོང་ཡོངས་རྫོགས་སྤངས་ཚར་བ་རེད། དེ་འདྲ་ཡིན་དུས་ཉོན་མོངས་ཅན་གྱི་ཐེ་ཚོམ་ཡང་སྤངས་ཚར་བ་རེད། དེ་འདྲ་ཡིན་ཙང་ཟག་བཅས་ལ་བཤད་མི་དགོས་པ་བྱས། ཟག་མེད་ཀྱི་སྒོམ་ལམ་དང་དེ་ཚོ་ཚང་མ་ལ་ཤེས་པ་མ་གཏོགས་ཤེས་པ་མ་ཡིན་པའི་རིག་པ་རྩ་ནས་ཡོད་མ་རེད། དེ་ཞུ་དགོས་ཡ་གནད་འགག་ཅིག་བྱས། ད་གིན་ང་ཚོ་དཔེར་ན་ཆ་བཞག་ན་སྡུག་བསྔལ་ཆོས་བཟོད་རེད་བ། སྐད་ཅིག་དང་པོ་དེ་སྡུག་བསྔལ་ཆོས་བཟོད་རེད་བ། སྐད་ཅིག་གཉིས་པ་དེ་སྡུག་བསྔལ་ཆོས་ཤེས་རེད་བ། སྡུག་བསྔལ་ཆོས་ཤེས་དེ། ད་གིན་བཟོད་པ་བརྒྱད་མ་ཡིན་པའི་ཤེས་པ་བརྒྱད་དེ། ཨ་ནི་དེ་ཆགས་བསྡད་ཡོད་རེད། ཤེས་པ་ཆགས་བསྡད་ཡོད་རེད། ཁོ་རང་མིང་ཁོ་རང་ལ་ཡང་ཨ་ནི་ཤེས་པ། སྡུག་བསྔལ་ཆོས་ཤེས། ཤེས་པ་བརྒྱད་དེ་ཤེས་པ་ཆགས་བསྡད་ཡོད་རེད། དེ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཤེས་པ་དང་པོ་སྡུག་བསྔལ་ཆོས་ཤེས་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ཤེས་པ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གིས་ཉོན་མོངས་ཅན་གྱི་ཐེ་ཚོམ་རིལ་པོ་སྤངས་ཡོད་མ་རེད། ཡིན་ན་ཡང་ཁོས་ག་རེ་ཟེར་ན། འདས་པའི་སྡུག་བསྔལ་མཐོང་སྤང་གི་ངོ་བོ་བྱས་པའི་ཐེ་ཚོམ་དེ་སྤངས་ཚར་རེད། འདས་པའི་སྡུག་བསྔལ་མཐོང་སྤང་གི་ངོ་བོ་བྱས་པའི་ཐེ་ཚོམ་དེ་སྤངས་ཡོད་རེད། འདས་པའི་སྡུག་བསྔལ་མཐོང་སྤང་གི་ངོ་བོ་བྱས་པའི་ཐེ་ཚོམ་དེ་སྤངས་ཚར་བ་ཡིན་ཙང་། སོ་སོ་རང་གི་ངོ་སྐལ་གྱི་ཨ་ནི་མཐོང་སྤང་ཅིག་ཡོད་རེད་བ། དེ་སྤངས་བསྡད་ཡོད་རེད། སོ་སོ་རང་གི་ངོ་སྐལ་གྱི་ཉོན་མོངས་ཅན་གྱི་ཐེ་ཚོམ་དེ་སྤངས་ཚར་བ་ཡིན་ཙང་ཁོ་ཤེས་པ་ཆགས་པ་རེད། དཔེར་ན་སྡུག་བསྔལ་ཆོས་ཤེས་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ཤེས་པ་ཡིན་པ་ག་རེ་ཟེར་ན་རང་གི་ངོ་སྐལ་གྱི་མཐོང་སྤང་དེ་སྤངས་ཚར་ཡོད་རེད། སྒོམ་ལམ་ཡན་ཆད་བྱས་ན། ཅི་སྤྱོད་པ་ལོག་ཅི་ཤེས་ཡན་ཆད་བྱས་ན། དཔེ་ཉོན་མོངས་ཅན་གྱི་ཐེ་ཚོམ་ཡོངས་རྫོགས་སྤངས་ཚར་ཡོད་ཙང་དེ་ཡན་ཆད་ལ་ད་ཡོངས་རྫོགས་ཤེས་པ་ལས་གཞན་པའི་རིག་པ་ཡོད་མ་རེད། རིག་པ་ཡིན་ན་ཤེས་པ་ཡིན་དགོས་ཡ་གི་གནད་འགག་དེ་དེ་ཆགས་བསྡད་ཡོད་རེད། ཟག་མེད་ལ། ད་ཁོང་ཚོ་གི་འགྲེལ་བཤད་དེ་ཨོ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ག་རེ་ཟེར་དགོས་རེད། ཟག་མེད་ལ་ད་ཤེས་པ་དང་རིག་པའི་བར་མཚམས་ལ་ཁྱད་པར་སླེབས་དགོས་ཡ་དེ། དོན་དག་གཉིས་དེ་ཞིག་དེ་ཆགས་བསྡད་ཡོད། དེ་ཐུགས་རུ་ཅིག་བཞག་རོགས་གྱིས། ད་གིན་ངས་བློ་རིག་མ་འཕྲོད་པའི་སྒང་ལ་རེད་བ། བསམ་བློ་ཏོག་ཙམ་བཏང་པ་ཡིན་པ། ད་འདི་སྐོར་དེ་ང་ཚོ་ག་ཚོད་བྱེ་བྲག་སྨྲ་བའི་སྐོར་དེ། བཤད་ན་ཡག་གི་རེད། མ་བཤད་ན་ཡག་གི་རེད། བཤད་ན་མགོ་འཁྲུག་པོ་འདྲ་བོ་ཆགས་ཀྱི་རེད། ཨ་ནི་འདུག་སེ་བསམ་བློ་བཏང་དུས། ད་བཤད་ན་ཡག་གི་རེད་དྲན་སོང་། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཁ་སང་སྔས་མ་ནས། ང་ཚོ་ནང་ཆོས་ཁ་སང་སྔས་མ་ནས་ངོ་སྤྲོད་བྱེད་དུས་ཡིན་ན་འདྲ། ཡང་མིན་ན་འདི་རག་གི་སློབ་ཚན་ཁྲིད་དུས་ཙམ་ནས་གྲུབ་མཐའ་སོ་སོའི་གི་མི་འདྲ་བའི་ཁྱད་པར་དེ་སླེབས་ཡོང་དུས་ང་ཚོ་བཤད་ནས་འགྲོ་གི་ཡོད་རེད་བ། ལྷག་པར་དུ་བློ་རིག་ནང་སླེབས་ཡོང་དུས་སྐབས་ལ་ང་ཚོ་ཡང་གྲུབ་མཐའི་ནང་གསེས་ཀྱི་མི་འདྲ་བའི་ཁྱད་པར་དེ་སླེབས་ཡོང་དུས་སྐབས་ལ་གལ་ཆེ་བ་དེ་གས་དེ་འདུག་སེ་ཞུས་ཐུབ་ན་ཡག་པོ་འདུག་བ། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་ནས་བྱས་ན་ང་ཚོ་ཁ་ཚ་ཁ་ཉིན་གྲུབ་མཐའ་ལ་གཅིག་བྱུང་བ་བྱེད་དུས་ཙམ་ནས། ཨ་ནི་དེའི་ནང་ལ་ཅིག་ཤེས་བྱེད་སྐད་ཅིག་མ་16་སྐད་ཆ་དེ་འགྲེལ་བཤད་ཏོག་ཙམ་ཅིག་འགྲོ་བ་ཡིན་ཙང་། ཨ་ནི་དེ་ཡང་གོ་ཐུབ་ཀྱི་རེད་ཅེས་ངས་ད་རེས་དེ་ཁ་ཐུག་སྦྱར་ནས་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་ཡང་དེ་ཐུགས་ལ་ཡག་པོ་ཅིག་བཞག་ཐུབ་པ་ཡིན་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ན་ད་ང་ཚོ་གཙང་མ་ཆགས་ཐུབ་ཀྱི་རེད། བློ་རིག་ཆོས་བཟོད་ཟེར་ཡ་གི་དོན་སྤྱི་ཟེར་ཡ་དེ། བློ་རིག་ཆོས་བཟོད་ཀྱི་འགྲེལ་བཤད་དང་བློ་རིག་ཆོས་བཟོད་དོན་སྤྱི་ཟེར་ཡ་དེ་གྲུབ་མཐའ་བཞི་པོ་ཡོངས་རྫོགས་གཅིག་པ་རེད་པས་ཟེར་དྲི་བ་དེ་སླེབས་ཡོང་དུས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། མདོ་སྡེ་པ་ཡན་ཆད་གཅིག་པ་ཆགས་བསྡད་ཡོད་རེད། བྱེ་བྲག་སྨྲ་བའི་ཏོག་ཙམ་མི་འདྲ་བ་ཆགས་བསྡད་ཡོད་རེད། མི་འདྲ་བ་དེ་ད་གིན་དེ་ཆགས་བསྡད་ཡོད་རེད། དེ་ཡང་མཁྱེན་དགོས་ཡ་གནད་འགག་རེད་ཤག་འོ་ཡ། ད་ག་རེ་ཟེར། དེ་ཡན་ཆད་ཀྱི་ད་ཚན་པ་གཅིག་རྫོགས་པ་ཡིན། དེ་ཡན་ཆད་ཀྱི་ཚན་པ་གཅིག་རྫོགས་པ་ཡིན་སོང་། དེ་ཡན་ཆད་ཚན་པ་གཅིག་རྫོགས་པ་ཡིན། བློ་རིག་ཆོས་བཟོད་ཀྱི་ངོ་སྤྲོད་དེ་ད་འགྲོ་ཚར་སོང་སོང་། ད་གཉིས་པ་དབྱེ་བ་དེ་ཡིན་ད། ད་ཚང་མས་བློ་བདེ་ལ་གཟིགས་ཤོག་ད་གཉིས་པ་དབྱེ་བ་གི་ཤེས་ཡོང་དུས་སྐབས་ལ་གཉིས་པ་དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། གཉིས་པ་དབྱེ་བ་དེ་ལ་དེ་ནས་གསུམ་ཡོད་རེད། གསུམ་དེ་ག་རེ་ཟེར་ན། བློ་རིག་བདུན་དུ་དབྱེ་བ། བློ་རིག་གསུམ་དུ་དབྱེ་བ། དེ་ནས་བློ་རིག་གཉིས་སུ་དབྱེ་བ་ཟེར་ནས། དེ་འདྲ་ཟེར་ནས་དབྱེ་སྒོ་མི་འདྲ་བ་ཅིག་ནས་གསུམ་ཡོད་རེད། དབྱེ་བ་དེ་ལ། ད་དེ་དབྱེ་བ་དེ་དཔེ་མ་སྲིད་ཡག་པོ་ཡོད་རེད། ད་དང་པོ་བློ་རིག་བདུན། ང་ཚོ་ནང་རྒྱུད་པའི་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་ཡིན་ངེས་ཀྱི་བློ་རིག་བདུན་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་བློ་རིག་བདུན་གྱི་དབྱེ་བ་དེ་རྒྱ་གཞུང་ནང་ལ་ཡོད་མ་རེད། རྒྱ་གཞུང་ནང་ལ་ ག་རེ་ཟེར་དགོས་རེད། བློ་རིག་བདུན་གྱི་དབྱེ་བ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གཞུང་ནང་ལ་བྱས་ན། ཨ་ནི་བློ་རིག་ལ་ཕར་འདིའི་དབྱེ་བ་བྱ་ས་དེ་འདྲའི་རྒྱ་གཞུང་གང་ན་ཡང་མཇལ་རྒྱུ་ཡོད་མ་རེད། དེ་ང་ཚོ་སྔོན་མ་ཞིབ་འཇུག་ཞིབ་ཚགས་པོ་བྱས་མྱོང་ཡོད་མ་རེད། ད་བློ་རིག་བདུན་དང་པོ་དང་པོ། བློ་རིག་བདུན་དང་པོ་དང་པོ་ཐོག་མ་ཐོག་མ་ཨ་ནི། བློ་རིག་བདུན་དང་པོ་འགོ་བཙུགས་མཁན་དེ། ཐ་སྙད་འགོ་བཙུགས་མཁན་བློ་རིག་བདུན་ཟེར་ཡ་གི་ཅིག་བློ་མི་འདྲ་བ་ཅིག་བདུན་གྱི་འགྲེལ་བཤད་བྱས་ནས་བློ་རིག་བདུན་ཚུར་བསྡུས་ནས་འགྲེལ་བཤད་ཐོག་མ་གནང་མཁན་ཅིག་ཡོད་རེད་བ། འགྲེལ་བཤད་ཐོག་མ་གནང་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། འགྲེལ་བཤད་ཐོག་མ་གནང་མཁན་དེ་ཨ་ནི། ཕྱྭ་པ་མཁྱེན་བརྩེ་ཆགས་བསྡད་ཡོད་རེད། ཕྱྭ་པ་མཁྱེན་བརྩེ་ཟེར་དེ་ང་ཚོ་ཚང་མ་ལ་རྒྱུས་ཡོད་རེད། ཨ་ནི། བོད་ལ་ག་རེ་ཟེར་དགོས་རེད། རྒྱ་གར་ནང་མེད་པའི། ང་ཚོ་ནམ་རྒྱུན་གྱི་གཞུང་བཀའ་པོད་ལྔ་དང་ཚད་མ་དེ་ཚོ་སྦྱང་འོང་དུས་ཙ་ནས་རྟགས་གསལ་བཏང་ནས། ཡར་ལངས་ནས་དཔེ་རྟགས་གསལ་བཏང་ནས་ཨ་ནི། ཅིག་ཆགས་དང་མ་ཆགས་དེ་ཚོ་རྟགས་གསལ་བཏང་ནས་ཨ་ནི་དཔེ་ཡར་ལངས་ནས་རྟགས་གསལ་བཏང་ཡག་འདུག་ལག་པ་བརྡབ་ཟེར་སྐད་པ་འདུག་རྟགས་གསལ་བཏང་། ཨ་ནི། ག་རེ་ཟེར་དགོས་རེད། དེ་གས་དང་པོ་གསར་གཏོད་བྱེད་མཁན་ཅིག་ཡོད་རེད་བ། བོད་ཀྱི་ད་ཕྱྭ་པ་མཁྱེན་བརྩེ་ཟེར་དུས་སྐབས་ད་བོད་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་མཁན། ཁོང་གིས་དང་པོ་གསར་གཏོད་བྱས་པ་རེད། བློ་རིག་བདུན་གྱི་སྐོར་དེ། བློ་རིག་བདུན་ཟེར་ཡ་གི་དེ་སྐད་ཆ་བཤད་སྟངས་ཀྱི་དེ་སྒྲོམ་གཞི་བཟོ་མཁན་དེ་ཁོ་ཆགས་བསྡད་པ་རེད། མ་གཏོགས་སྤྱིར་བཏང་བློ་རིག་བདུན་ནང་ཚན་ཁོ་རེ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 ་ད་ཡོད་རེད་བ། རྒྱ་གཞུང་ནང་ཡོད་རེད་བ། ཡིན་ན་ཡང་ག་རེ་ཟེར་དགོས་རེད། བློ་རིག་བདུན་གྱི་ང་ཚོ་ཐ་འདི་རེད་ད། ག་རེ་ཟེར། བློ་རིག་བདུན་ཚིག་སྒྲིག་བྱས་རུག་རུག་བྱས་ནས་ཚིག་སྒྲིག་བྱས་ནས་བློ་རིག་བདུན་ཟེར་ཡ་གི་འགྲེལ་བཤད་རྒྱག་ཡ་གི་སྲོལ་དེ། དེ་ནི་ང་ཚོ་ཕྱྭ་པ་མཁྱེན་བརྩེ་གིས་བཏོད་པ་རེད། ད་བློ་རིག་བདུན་འདུག་བ། བློ་རིག་བདུན་གྱི་ནང་ནས། བློ་རིག་བདུན་གྱི་ནང་ནས། ད་ལྟ་ང་ཚོ་ཡིད་དཔྱོད་ཡོད་བ། ཡིད་དཔྱོད། ཡིད་དཔྱོད། བློ་རིག་བདུན་གྱི་ནང་ནས་ད་ལྟ་ཡིད་དཔྱོད་ཀྱི་སྐོར་དེ་ནི་རྒྱ་འགྲེལ་ནང་ལ། དེ་ག་རེ་ཟེར། ཚིག་གསལ་པོ་ཡོད་མ་རེད། དོན་དག་ཡོད་པ་བྱས། ཡིད་དཔྱོད་ཟེར་ཡག་གི་ཐ་སྙད་དེ་མིང་དེ། བློ་རིག་བདུན་གྱི་ནང་ནས་ཡ་གོ་ཡུལ་དང་དཔྱོད། ད་འོ་པ་ཅང་དཔྱོད་དང་དཔྱོད་ཟེར་ཡིད་དཔྱོད་ཟེར་ཡག་གི་ཐ་སྙད་དེ་རྒྱ་གཞུང་ནང་ལ་ཡོད་མ་རེད། མདོ་དང་རྒྱ་གཞུང་ནང་ལ་ཡོད་མ་རེད། ཚིག་དེ་ཡོད་མ་རེད། དོན་དག་གི་ཆ་ནས་བྱས་པ་ཡིན་ན་ད་ཡོད་ཆོག་གི་རེད། དོན་དག་གི་ཆ་ནས་བྱས་ན། ཨ་ནི་ང་ཚོ་ག་རེ་ཟེར། སློབ་དཔོན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་ཡོད་བ། བོད་ལ་ཕེབས་མཁན་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་གིས་དེ་ནས་ང་ཚོ་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་མཁན་གྱི་གཞུང་སྐད་གྲགས་ཆེན་པོ་ཞིག་རྩོམ་པ་རང་ཚད་མ་དང་ད། དེ་ཚོ་གི་སྐོར་ལ་དཔེ་རྒྱས་པོ་ཞེ་པོ་ཅིག་ཡོད་ར། གཞུང་དེ་ཚོ་ནང་ལ་དོན་དག་ལ་ཡིད་དཔྱོད་ཡོད་རེད། མ་གཏོགས་ཐ་སྙད་དེ་ག་རེ་ཟེར་དགོས་རེད། དེ་ནི་རྒྱ་གཞུང་ནང་ལ་ཡིད་དཔྱོད་ཟེར་ཡག་གི་མིང་དེ་འདོན་གི་མ་རེད། འདི་ནང་གསལ་རེ་བཞག་དགོས་ཡ་དེ། ཡིན་ན་དེ་ལས་དེ་མ་ཡིན་པའི་བློ་རིག་ལྷག་མ་དྲུག་པོ་དེ་དཔེ་གསལ་པོ་བྱས་ནས་རྒྱ་གཞུང་ནང་ལ་འདོན་དགོས། རྒྱ་གར་མཁས་པའི་གསུང་ནང་ལ་འདོན་དགོས་ཡོད་རེད། དེ་དང་པོ་ཞུ་ཡ་དེ་ཡིན་ད། ད་ག་རེ་ཞུས་ཚར་རེད། དེ་དོན་དག་དེ་ཡོད་རེད། དོན་དག་དེ་རྒྱ་གཞུང་ནང་ལ་ཡོད་རེད། སི་ཁྲ་ཡིག་གི་དོན་དག་དེ་རྒྱ་གཞུང་ནང་ལ་ཡོད། ཚིག་དེ་ཡོད་མ་རེད། ད་བློ་རིག་བདུན་གྱི་ནང་ནས་སི་ཁྲ་ཡིག་མ་ཡིན་པའི་གི་ཨ་ནི་ག་རེ་ཟེར། བློ་རིག་དྲུག་པོ་གི་ཐ་སྙད་དེ་རྒྱ་གཞུང་ནང་ལ་ཡོད་རེད་ཟེར། ཡ། ད་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་བདུན་གྱི་དབྱེ་བ་དེ་མར་ཞིག་འགྲོ་གི་ད། ཨ་འདྲས་སོང་དོ། ད་དང་པོ་ལ་བདུན་ཡོད་དེ། ད་དང་པོ་བློ་རིག་བདུན་དེ་རེད་ད། ད་དང་པོ་བློ་རིག་བདུན་བཞག་འོང་དུས་ཙ་ནས་ག་འདྲ་བཞག་རེད་ཟེར་ན། ཨ་ནི་མངོན་སུམ། རྗེས་དཔག་ཨ་ནི་ག་རེ་ཟེར་དགོས་རེད། བཅད་ཤེས། ཡིད་དཔྱོད། ཨ་ནི་སྣང་ལ་མ་ངེས། ཨ་ནི་ཐེ་ཚོམ། ཨ་ནི་ལོག་ཤེས། ད་དེ་བདུན་པོ་དེ་ལ་ག་རེ་ཟེར་དགོས་རེད། བློ་རིག་བདུན་ཟེར་དགོས་རེད། དེ་ནས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བློ་རིག་བདུན་དབྱེ་བ་ཕྱེ་འོང་དུས་ཙ་ནས། ད་ཡང་འགའ་ཤས་ཀྱིས་དེ་འདྲ་དྲན་གྱི་རེད་བ། ཨ་ནི། བློ་ཡོངས་སུ་རྫོགས་པ་དེ། ཤེས་པ་ཡོངས་སུ་རྫོགས་པ་དང་རིག་པ་ཡོངས་སུ་རྫོགས་པ་དེ། བློ་རིག་བདུན་ནང་ལ་མར་འདུས་ཀྱི་ཡོད་རེད་པས། བློ་རིག་བདུན་ནང་ལ་མར་འདུས་ཀྱི་ཡོད་རེད་པས། ད་དཔེར་ན་ཆ་བཞག་ན། བློ་རིག་བཞི་གསུམ་པོ་ག་རེ་ཡིན་ན། ཨ་ནི་བློ་རིག་བདུན་པོ་ག་རེ་ཡིན་དགོས་ཀྱི་རེད་པས་ཟེར་ཡག་གི་ད་དེ་བསམ་བློ་འཁོར་གྱི་ཡོད་རེད། དེ་དགོས་ཀྱི་ཡོད་མ་རེད། བློ་རིག་བདུན་པོ་ག་རེ་ནང་མ་ཚུད་པའི་ད་དུང་བློ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་འདི་བློ་རིག་བདུན་དབྱེ་བ་ཕྱེ་སྟངས་འདི་ང་ཚོ་གྲངས་ངེས་ཀྱི་དབང་དུ་བྱས་ནས་ཕར་བློ་ཡོངས་སུ་རྫོགས་པ་ཆ་ཚང་དེ་ན་ཚུད་དགོས་པའི་ཐོག་ནས་དབྱེ་བ་དེ་ཕྱེ་གི་ཡོད་མ་རེད། འདི་ཕྱེ་སྟངས་དེ། ག་རེ་ཟེར་དགོས་རེད་ཟེར་ན། བློ་གི་ནང་ནས་བྱས་ན་གནད་འགག་འདྲ་དེ་མ་སོང་ན་གཙོ་བོའི་དབང་དུ་བྱས་ནས་མི་འདྲ་བ་བདུན་ཐོག་ནས་བཤད་དགོས་པ་རེད། དཔེ་གལ་ཆེ་བའི་གཙོ་བོ་དེ་བློ་བདུན་གྱི་ནང་ལ་ཚུད་འདི་བྱས། གལ་ཆེ་བའི་རིགས་རེད་བ། བློ་ཡོངས་གྲགས་ཀྱི་དཔེ་བློ་རིག་གི་ག་རེ་ཟེར་དགོས་རེད་ད། དབྱེ་བ་ཕྱེ་སྟངས་དེ་དེ་ནང་ནས་ག་ས་ད་ཅིག་བློ་ཡི་ནང་ནས་གལ་ཆེ་ཤོས་ཀྱི་རིགས་དེ་གས་དེ། གཙོ་བོ་བྱས་ནས་ཚིག་རུག་རུག་བྱས་ནས་བསྡུས་སོ་ཡ་དེ་སྐད་ཆ་དེ་རེད་མ་གཏོགས། ཨ་ནི་ཡང་བློ་ཡོངས་རྫོགས་དེ་ནང་བསྡུས་པའི་སྐད་ཆ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། དེ་མ་ཡིན་པའི་གི་ཡང་འདི་ནང་མ་ཚུད་པའི་གི་ཨ་ནི་བདུན་པོ་གང་ཡང་མ་ཡིན་པའི་གི་བློ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད། དེ་རེད། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད་ད། ད་དུང་བློ་རིག་བདུན་ཡོད་རེད་བ། ཨ་ནི་བློ་རིག་བདུན་དེ་ད་དུང་ཨ་ནི་བདུན་བཞག་སྟངས་དེ་ད་དུང་འགྲེལ་བཤད་གཞན་ཡོད་རེད། འགྲེལ་བཤད་གཞན་སྙིང་རྗེ་པོ་དེ་འདྲ་ཡོད་རེད། བློ་རིག་བདུན་མར་བཞག་དགོས་ཡ་གི་གནད་འགག་དེ་འགྲེལ་བཤད་གཞན་ད་དུང་ཡོད་རེད། ཡིན་ན་ཡང་དེ་ང་ཚོ་བློ་རིག་བདུན་གྱི་སྐོར་དེ་ཏོག་ཙམ་གྱི་གོ་བ་ཞིག་མ་ཆགས་ན། ཨ་ནི་དེའི་འགྲེལ་བཤད་དེ་ཧ་གོ་ས་མ་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ད་བློ་རིག་འདི་གི་འགྲེལ་བཤད་འདྲ་པོ་ཞིག་བློ་རིག་འདི་གི་གོ་བ་འདྲ་པོ་ཞིག་རག་རོགས་ཅིག་རག་སོང་ན་ཨ་ནི་ངས་བློ་རིག་འདི་ཡོངས་རྒྱུགས་བློ་རིག་བདུན་ཟེར་ཡ་གི་བདུན་ཞིག་ནས་བཟོ་དགོས་ཡ་དང་། བློ་རིག་བདུན་ནང་ལ་ཚིག་སྒྲིག་དགོས་ཡ་དང་། བློ་རིག་བདུན་ཟེར་ཡ་གི་ཐ་སྙད་དེ་སྦྱར་ནས་བདུན་ནང་ལ་བསྡུས་བྱས་བྱས་ནས་མར་བཤད་དགོས་ཡ་ཅིག་ཡོད་རེད་བ། དེ་སྐད་ཆ་དེ་ངས་ཨ་ནི་ཞུ་དགོས་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཞུ་ན་ཡང་མེད་འགྲོ། གང་ཡིན་ཟེར་ན་ཁོ་བློ་རིག་དེ་གས་དེ་མགོ་ཅིག་མ་ཚུགས་ན་ཨ་ནི་དེའི་གི་དབྱེ་བ་དེ་འདི་འདྲའི་ཆ་ནས་འདི་འདྲའི་ཆེ་བ་རེད། འདི་འདྲའི་ཆ་ནས་འདི་འདྲའི་ཆེ་བ་རེད་ཟེར་ཡ་དེ། དེ་གསལ་པོ་རང་ཆགས་ཐུབ་ས་མ་རེད། ད་དུང་དབྱེ་སྒོ་ཕྱེ་སྟངས་གཞན་པ་ཡོད་ཡོད་རེད། འདི་བཟོ་དགོས་ཡ་གི་རྒྱུ་མཚན་གཞན་དུ་གཞན་ད་དུང་དཔེ་སྙིང་རྗེ་པོ་ཐོན་གྱི་ཡོད་རེད། ད་འདི་ནང་ད་རེས་ཤེས་དགོས་ཡ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན་ད་བློ་རིག་བདུན་འདུག་བ། ད་བློ་རིག་བདུན་དེ་བློ་རིག་བདུན་པོ་དེ་གི་ནང་ནས་ད་རེས་ང་ཚོ་སྔོན་འགྲོ་ལ་ཁྱོད་རང་ཚོ་ད་སེམས་ལ་བཞག་དགོས་ཅིག་ག་རེ་ཡོད་རེད་པས་ཟེར་ན། བློ་རིག་བདུན་གྱི་ནང་ནས་ག་རེ་ཟེར་དགོས་རེད། ཨ་ལས་སྔོན་ལ་དང་པོ་དང་པོ་ཐག་ག་རེ་གཅོད་དགོས་རེད་ཟེར་ན། ཨ་ནི་རྟོག་པ་ཡིན་པ་ག་ཚོད་ཡོད་རེད། སྔོན་ལ་རྟོག་མེད་ཡིན་པ་ག་ཚོད་ཡོད་རེད། རྟོག་པ་དང་རྟོག་མེད་གཉིས་ཀའི་ཆ་ཡོད་པ་དེ་ག་ཚོད་ཡོད་རེད་ཟེར་ནས་དང་པོ་དེ་ཅིག་ཤེས་དགོས་རེད། དེ་ངས་ཅིག་ཞུ་ཡ་ཡིན། བློ་རིག་བདུན་གྱི་ནང་ནས་མཐའ་གཅིག་ཏུ་རྟོག་པ་ཡིན་པ་ག་རེ་ཡོད་རེད། ཨ་ནི་མཐའ་གཅིག་ཏུ་རྟོག་མེད་ཡིན་པ་ག་རེ་ཡོད་རེད། ཨ་ནི་ཁོ་ལ་རྟོག་པ་དང་རྟོག་མེད་གཉིས་ཀའི་ཆ་ཤས་ཅིག་ཡོད་མཁན་དེ་ལ་ག་རེ་ཡོད་རེད། འོ་ད་དེ་དང་པོ་ཅིག་ཤེས་དགོས་ཀྱི་ཡོད་རེད་ཟེར། ད་བློ་རིག་བདུན་གྱི་ནང་ནས་ག་རེ་ཟེར་དགོས་རེད་ཟེར་ན། མཐའ་གཅིག་ཏུ་རྟོག་པ་ཡིན་པ་ཅིག་ཡོད་རེད་བ། མཐའ་གཅིག་ཏུ་རྟོག་པ་ཡིན་པ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན། མཐའ་གཅིག་ཏུ་རྟོག་པ་ཡིན་པ་དེ་ལ་གཉིས་མ་གཏོགས་ཡོད་མ་རེད། གཉིས་དེ་ག་རེ་བཞག་དགོས་ཟེར་ན། རྗེས་དཔག་དང་ཡིད་དཔྱོད་གཉིས་དེ་བཞག་དགོས་རེད། བློ་རིག་བདུན་གྱི་ནང་ནས་རྗེས་དཔག་ལ་ངེས་པར་དུ་རྟོག་པ་དགོས་རེད། རྟོག་མེད་ཡོད་མ་རེད། ཡིད་དཔྱོད། ད་གིན་ང་ཚོ་སྐད་ཆ་བཤད་བསྡད་ཡ་ནང་བཞིན་གྱི་ཡིད་དཔྱོད་དེ་ལ་ཨ་ནི་རྟོག་པ་མ་གཏོགས་རྟོག་མེད་རྩ་ནས་ཡོད་མ་རེད། དེ་དང་པོ་ཞུ་ཡ་དེ་རེད། མཐའ་གཅིག་ཏུ་བློ་རིག་བདུན་གྱི་ནང་རྟོག་པ་ཁོ་ན་ཡིན་ལ་རྟོག་མེད་རྩ་ནས་མེད་དེ་ངེས་དེ་ལ་གཉིས་བཞག་གི་རེད། མ་རེད། གསུམ། གསུམ་བཞག་གི་ཐེ་ཚོམ། ཐེ་ཚོམ་དང་རྗེས་སུ་ཐེ་ཚོམ་ནན་པའི་གསུམ་རེད། ད་དེ་གསུམ་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་རྟོག་མེད་ཡོད་མ་རེད། དེ་གསུམ་པོ་དེ་ལ་རྟོག་མེད་ཡོད་མ་རེད། དེ་ཟེར་གྱི་བཞག་ད་དེ་གསུམ་པོ་དེ་ལ་རྟོག་མེད་མི་འདུག་ད་དེ་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་གཞུག་གུ་དེ་ལ་རྟོག་མེད་ཁོ་ན་ཡིན་པ་དེ་ལ་ག་རེ་ཡོད་རེད། རྟོག་མེད་ཁོ་ན་ཡིན་ལ་རྟོག་པ་རྩ་ནས་མེད་མཁན་དེ་ལ་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། གཉིས་དེ་ག་རེ་བཞག་དགོས་རེད་ཟེར་ན། དེ་ནས་མངོན་སུམ་དང་སྣང་ལ་མ་ངེས་གཉིས་དེ་ཆགས་བསྡད་ཡོད་རེད། མངོན་སུམ་དང་སྣང་ལ་མ་ངེས་གཉིས་པོ་དེ་ལ་ཨ་ནི་རྟོག་མེད་མ་གཏོགས་ཨ་ནི་མངོན་སུམ་སྣང་ལ་མ་ངེས་ངོ་བོར་བྱས་པའི་རྟོག་པ་ཡོད་མ་རེད། ད་དེ་ན་ནི་ག་རེ་ཡོད་རེད་ཟེར་ན། རྟོག་པ་དང་རྟོག་མེད་གཉིས་ཀྱི་ཆ་ཡོད་མཁན་གྱི། བློ་རིག་བདུན་གྱི་ནང་ནས་ག་རེ་ཟེར་དགོས་རེད། ད་རྟོག་པ་དང་རྟོག་མེད་གཉིས་ཀྱི་ཆ་ཡོད་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། གཉིས་ཡོད་རེད། དེ་ག་རེ་བཞག་དགོས་རེད་ཟེར་ན། བཅད་ཤེས་དང་ལོག་ཤེས་གཉིས་པོ་དེ་རེད། བཅད་ཤེས་དང་ལོག་ཤེས་གཉིས་པོ་དེ་ལ་རྟོག་པ་རྟོག་མེད་གཉིས་ཀྱི་ཆ་ཡོད་རེད། བཅད་ཤེས་ངོ་བོར་བྱས་པའི་རྟོག་པ་ཡོད་ཡོད་རེད། བཅད་ཤེས་ངོ་བོར་བྱས་པའི་རྟོག་མེད་ཡོད་ཡོད་རེད། ལོག་ཤེས་ངོ་བོར་བྱས་པའི་རྟོག་པ་ཡོད་ཡོད་རེད། ལོག་ཤེས་ངོ་བོར་བྱས་པའི་རྟོག་མེད་ཡོད་ཡོད་རེད། འདུག་སེ་བྱས་ནས། ད་འདི་དང་པོ་ང་ཚོ་སྔོན་ལ་འགོ་ཚུགས་མཁན་གཅིག་དེ་རེད་དོ། དང་པོ་སེམས་ལ་བཞག་དགོས་གཅིག་རེད་བ། སེམས་ལ་བཞག་དགོས་གནད་འགག་འདྲ་བོ་གཅིག་དེ་ཆགས་བསྡད་ཡོད་རེད། ད་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ད་བློ་རིག་ད་ད་དུང་གནད་འགག་གཅིག་ཡོད་རེད། ག་རེ་ཟེར་ན། བློ་རིག་བདུན་གྱི་ནང་ནས་རེད་བ། བློ་རིག་བདུན་གྱི་ནང་ནས་ཨ་ནི་མཐའ་གཅིག་ཏུ་ཡིད་རྟོག་པ་ག་རེ་ཡོད་རེད། ཡིད་རྟོག་ངེས་ཀྱི་བློ་ག་རེ་ཡོད་རེད། ཡིད་རྩ་ནས་མི་རྟོག་མཁན་དེ་ག་འདྲ་ཡོད་རེད། ཨ་ནི་ཡིད་རྟོག་པ་དང་མ་རྟོག་པ་གཉིས་ཀའི་ཆ་ཤས་ཅིག་ཡོད་མཁན་དེ་ལ་ག་ཚོད་ཡོད་རེད། དེ་གཅིག་དགོངས་པ་བཞེས་དགོས་རེད། དང་པོ། ད་བློ་རིག་བདུན་གྱི་ནང་ནས་དང་པོ་མཐའ་གཅིག་ཏུ་ཡིད་རྟོག་ངེས་ཅིག་ཡོད་རེད་བ། མཐའ་གཅིག་ཏུ་ཡིད་རྟོག་ངེས་དེ་ལ་གཉིས་མ་གཏོགས་ཡོད་མ་རེད། གཉིས། གཉིས་དེ་ག་རེ་བཞག་དགོས་ཟེར་ན། རྗེས་དཔག་དང་བཅད་ཤེས་གཉིས་དེ་མ་གཏོགས་ཡོད་མ་རེད། རྗེས་དཔག་དང་བཅད་ཤེས་གཉིས་དེ་མ་གཏོགས་ཡོད་མ་རེད། རྗེས་དཔག་དང་བཅད་ཤེས་གཉིས་པོ་དེ་ལ། ཨ་ནི་མཐའ་གཅིག་ཏུ་ཡིད་རྟོག་ངེས་མ་གཏོགས་ཡིད་མ་རྟོག་གི་ཡོད་མ་རེད། ད་ངེས་པར་དུ་ཁོ་རང་ཡིད་དེ་ངེས་པར་དུ་རྟོགས་དགོས་རེད། རྗེས་དཔག་དང་བཅད་ཤེས་གཉིས་པོ་དེ་ལ། ཨ་ནི་དེ་དང་པོ་ཞུ་ཡ་གཅིག་བྱས། མཐའ་གཅིག་ཏུ་ཡིད་མ་རྟོག་མཁན་ཅིག་ཡོད་རེད་བ། མཐའ་གཅིག་ཏུ་ཡིད་མ་རྟོག་མཁན་དེ་ལ་བཞི་ཆགས་ཀྱི་རེད། བཞི་དེ་ག་རེ་ཟེར་ན། ཡིད་དཔྱོད་ཀྱི་གཅིག་བློ་རིག་ལྷག་མ་བཞི་པོ་དེ། ཡིད་དཔྱོད་ཀྱི་གཅིག་སྣང་ལ་མ་ངེས་ཐེ་ཚོམ་ལོག་ཤེས། ཡིད་དཔྱོད་ཀྱི་གཅིག་སྣང་ལ་མ་ངེས་ཐེ་ཚོམ་ལོག་ཤེས། ད་དེ་བཞི་ཆགས་ཀྱི་རེད། དེ་བཞི་པོ་དེ་མཐའ་གཅིག་ཏུ་ཡིད་མ་རྟོག་མཁན་ལ་བཞག་དགོས་རེད། མཐའ་གཅིག་ཏུ་ཡིད་མ་རྟོག་མཁན་ལ་བཞག་དགོས་རེད། ད་དེ་ན་ནི་དོགས་པ་ཡོད་དེ་ཡ་ཅིག་ཡོད་རོགས་ཀྱི་བཀྲ་ཤིས་དོན་གྲུབ། དོགས་པ་ཡོད་དེ་ཡ་དེ་ཡིད་བྱེད་དེ་ལ་དོགས་པ་ཡོད་རེད། ཡིད་བྱེད་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ཅིག་དཔེ་ཆ་འགའ་ཞིག་ནང་ལ་བྱས་ན། ཨ་ནི་ཡུལ་རྟོགས་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲའི་གསུང་ས་དང་། ཡང་དཔེ་ཆ་འགའ་ཞིག་ནང་ལ་བྱས་ན་ཡུལ་མ་རྟོགས་པ་རེད་ཟེར་ཡ་དེ་འདྲའི་གསུང་ས་གི། ང་ཚོ་བོད་ཡིག་གི་དཔེ་ཆ་ནང་ལ་རིགས་མི་འདྲ་བ་གཉིས་ཡོད་རེད། ཡིན་ན་ཡང་། ག་སོ་ད་ཕལ་ཆེ་བ་གི། ཕལ་ཆེ་བ་གི་དེ་ནི་ཡིད་བྱེད་དེ་ཡུལ་མ་རྟོགས་པའི་བློ་ལ་ངོས་འཛིན་བྱེད་ཀྱི་རེད། ཕལ་ཆེ་བ་གི་ད་གཞུང་ལུགས་ཕལ་ཆེ་བ་གི་ཡིད་བྱེད་དེ་ཡུལ་མ་རྟོགས་པའི་བློ་ལ་ངོས་འཛིན་བྱེད་ཀྱི་ཡོད་དེ་ག་ལ། ད་ང་ཚོ་ད་རེས་ཨ་ནི་ཡིད་བྱེད་དེ་ཡུལ་མ་རྟོགས་པའི་བློ་གི་ཁ་ཐུག་ལ་ད་དོ་ཟེར་ནས་སྦྱར་ནས་ངས་ཞུ་ཡ་དེ་དེ་ཡིན། ཡོ་དཔེ་ཆ་འགའ་ཞིག་ནང་ལ་ཡིད་བྱེད་ལ་ཡུལ་རྟོགས་པ་ཡིན་ཟེར་ཡ་དེ་འདྲའི་དཔེ་ཆ་ཡང་འགའ་ཞིག་འགའ་ཞིག་ཐོན་གྱི་རེད་ཨང་། ད་དེ་ཞུ་ཡ་ཅིག་བྱས། ཨ་ནི་གཞན་པ་དེ་གི་དེ་ལ་དོགས་པ་རྩ་ནས་ཡོད་མ་རེད། ད་གིན་ལབ་པ་ནང་བཞིན་ད་ག་རང་ཆགས་འདུག་གཞན་པ་དེ་གི་དེ་ལ་དོགས་པ་རྩ་ནས་ཡོད་མ་རེད་སོང་། ག་རེ་ཟེར་དགོས་རེད། ཨ་ནི་ད་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་བློ་རིག་བདུན་ཡོད་རེད་བ། ད་གིན་དེ་གཅིག་འགྲོ་སོང་། ད་བློ་རིག་བདུན་གྱི་ནང་ནས་ཨ་ནི་བློ་དོན་མཐུན་ཡིན་པ་ག་རེ་ཡོད་རེད། བློ་ལོག་ཤེས་ཡིན་པ་ག་རེ་ཡོད་རེད། ད་བློ་དོན་མཐུན་ཟེར་དུས་སྐབས་ལ་ལོག་ཤེས་ཡིན་མིན་དང་ལོག་ཤེས་མ་ཡིན་པ་རེད་ད། བློ་ལོག་ཤེས་ཡིན་པ་མཐའ་གཅིག་ཏུ་བློ་ལོག་ཤེས་ཡིན་པ་ག་རེ་ཡོད་རེད། ལོག་ཤེས་མཐའ་གཅིག་ཏུ་བློ་དོན་མཐུན་ཡིན་པ་ག་རེ་ཡོད་རེད། བློ་ཁོ་རང་གི་ཆ་ཤས་ཀྱི་ནང་ལ་ཨ་ནི་ཡང་ཅིག་ལོག་ཤེས་དང་ལོག་ཤེས་མ་ཡིན་པ་གཉིས་ཀའི་ཆ་ཡོད་པ་ག་ཚོད་ཡོད་རེད། བློ་དོན་མཐུན་དང་བློ་དོན་མི་མཐུན་པ་གཉིས་ཀའི་ཆ་ཡོད་པ་ག་ཚོད་ཡོད་རེད། དེ་ཞིག་བརྩི་གི་རེད་སོང་། དེ་ནི་དེ་ཞིག་བརྩི་བཞག་ཡིན་དང་པོ། ད་དེ་ནང་ནས་མཐའ་གཅིག་ཏུ་བློ་དོན་མཐུན་ཡིན་པ་ཅིག་ཡོད་རེད་བ། མཐའ་གཅིག་ཏུ་བློ་དོན་མཐུན་ཡིན་པ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན། མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། དེ་ནི་ག་རེ་ཟེར་དགོས་རེད། སྣང་ལ་མ་ངེས་ཏེ། བློ་རིག་དང་པོ་ལྔ་དེ་མཐའ་གཅིག་ཏུ་ང་ཚོ་བློ་དོན་མཐུན་ཆགས་བསྡད་ཡོད་རེད། ཡུལ་རྟོགས་པའི་བློ་ཡིན་མ་ཡིན་ཅི་རིགས་ཡོད་རེད། དེ་ནང་ལ་ཡིན་ངེས་ཡོད་རེད། མ་ངེས་ཡོད་རེད། དེ་ཡིན་ན་ཡང་བློ་ཡང་དག་པ་ཆགས་བསྡད་ཡོད་རེད། ཁོ་རང་འཇུག་ཡུལ་གཙོ་བོ་ཡོད་ངེས། ཁོ་རང་གི་བློ་ཁོ་རང་གི་ག་ས་འཇུག་ཡུལ་གཙོ་བོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་འཛིན་པ་དང་དེ་ལ་གནས་ངེས། ལོག་ཤེས་མ་ཡིན་ངེས། དེའི་བློ་རིག་དང་པོ་ལྔ་པོ་དེ་ལ་ལོག་ཤེས་རྩ་ནས་ཡོད་མ་རེད། བློ་དོན་མཐུན་རྐྱང་རྐྱང་མ་གཏོགས་ཡོད་མ་རེད། ད་བློ་དོན་མི་མཐུན་པ་ཡིན་ངེས་དེ་ལོག་ཤེས་རེད་བ། ལོག་ཤེས་ཆགས་བསྡད་ཡོད་རེད། ལོག་ཤེས་དེ་ལ་བློ་དོན་མི་མཐུན་པ་ཞིག་མ་གཏོགས་དོན་མཐུན་ཡོད་མ་རེད། ད་ཐེ་ཚོམ་གྱི་ནང་ལ་སྐད་ཆ་བཤད་འོང་དུས་ཐེ་ཚོམ་གྱི་ནང་ལ་རིགས་གཅིག་བློ་དོན་མཐུན་པ་ཆགས་བསྡད་ཡོད་རེད། རིགས་གཅིག་བློ་དོན་མི་མཐུན་པ་ཆགས་བསྡད་ཡོད་རེད། ད་ཐེ་ཚོམ་ལ་ག་རེ་ཡོད་རེད་པས་ཟེར་ན་ག་རེ་ཟེར་དགོས་རེད། བློ་དོན་མཐུན་ཡིན་ངེས་དེ་ག་རེ་བཞག་དགོས་ཟེར་ན་དོན་འགྱུར་གྱི་ཐེ་ཚོམ། བློ་དོན་མི་མཐུན་པ་ཡིན་ངེས་དེ་དོན་མི་འགྱུར་གྱི་ཐེ་ཚོམ་དེ་རེད་བ། དཔེར་ན་དོན་འགྱུར་གྱི་ཐེ་ཚོམ་ཟེར་ན། ཅིག་སྐྱེ་བ་སྔ་ཕྱི་ཡོད་དམ་མེད་ཕལ་ཆེར་ཡོད་རེད་གསུངས་སོང་འདྲ་བ་ཅིག་དང་། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་རེད་ཡོད་མ་རེད་ཕལ་ཆེར་ཡོད་རེད། སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་པ་རེད་ཟེར་ནས་ཤུགས་ཆེ་བ་དེ། ཨ་ནི་སྒྲ་མི་རྟག་པ་ཡིན་པའི་ཕྱོགས་ལ་བསམ་བློ་འཁོར་མཁན་དེ་ལ་བློ་དོན་མཐུན་ཆགས་བསྡད་ཡོད་ཐེ་ཚོམ་དེ་ལ། ཨ་ནི་ཁོ་ཐེ་ཚོམ་བློ་དོན་མི་མཐུན་པ་དེ་ཨ་ནི་སྐྱེ་བ་སྔ་ཕྱི་ཡོད་དམ་མེད་ཕལ་ཆེར་ཡོད་མ་རེད་གསུངས་སོང་འདྲ་བ་ཅིག་དང་། ཨ་ནི་ཁོ་ཅིག་ལས་འབྲས་ཡོད་རེད་ཡོད་མ་རེད་ཕལ་ཆེར་ཡོད་མ་རེད་གསུངས་སོང་འདྲ་བོ། ཨ་ནི་ཅིག་སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་པ་རེད་གསུངས་འདྲ་བོ། དོན་མ་ཡིན་པའི་ཕྱོགས་ལ་བསམ་བློ་ཤུགས་ཆེ་བ་ཡོད་མཁན་དེ་ལ་ཨ་ནི་ལོག་ཤེས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཐེ་ཚོམ་ལ་ད་བློ་ཡང་དག་པ་གཅིག་དང་བློ་དོན་མཐུན་གཅིག་དང་དོན་མི་མཐུན་པ་གཉིས་ཀྱི་ཆ་དོགས་སུ་ཆེ་དགོས་རེད། ད་ད་ལྟ་དེ་གི་དེ། ད་ད་ལྟ་དེ་གི་དེ་གི་དོན་དག་མང་བང་ནི་ཨ་ནི་ཁོ་ག་རེ་བྱས་ནས་བློ་དོན་མཐུན་རེད། ག་རེ་བྱས་ནས་བློ་དོན་མཐུན་མ་རེད་ཟེར་ཡ་གི་སྐད་ཆ་དེ་ང་ཚོ་ད་ཧ་གོ་གི་ཡོད་མ་རེད། ད་ལྟ་ང་ཚོ་བློ་རིག་དེ་ངོ་སྤྲོད་བྱེད་ཡ་རེད་བ། ཨ་ནི་ག་རེ་བྱས་ནས་ཁོ་ཨ་ནི་དཔེ་རྟོག་པ་རེད། ག་རེ་བྱས་ནས་རྟོག་མེད་རེད་ཟེར་ཡ་དེ་ཡང་མ་བང་ནི་ང་ཚོ་ད་ལྟ་ཧ་གོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ཁོ་ཨ་ནི་ག་རེ་ཟེར་དགོས་རེད། ད་གི་ཅི་བློ་དོན་མཐུན་རེད། ག་རེ་བྱས་ནས་བློ་དོན་མི་མཐུན་རེད་ཟེར་ཡ་དེ་གི་དེ་མ་བང་ནི་ང་ཚོ་ད་ལྟ་དེ་ཞིབ་ཚགས་ཐོག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཁྱོད་རང་ཚོ་སེམས་ལ་འཇགས་དགོས་ཡ་དེ། ཨོ་བློ་རིག་བདུན་ཟེར་དུས་སྐབས་ལ། དེ་ནང་ནས་རྟོག་པ་ཡིན་མཁན་དེ་འདྲ་ཡོང་འདུག་བ། རྟོག་མེད་ཡིན་མཁན་དེ་འདྲ་ཡོང་འདུག་བ། གཉིས་ཀ་ཡི་ཆ་ཡོང་མཁན་དེ་འདྲ་ཡོང་འདུག་བ། དེ་འདྲའི་སྔོན་ལ་ངོ་ཅིག་འཕྲོད་ཐུབ་པ་ཡིན་ན། དེ་འདྲའི་གི་རྣམ་གཞག་འདྲ་བོ་ཅིག་དེ་འདྲའི་ཡོད་པ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་དེ་གཞུག་གུ་གི་ང་ཚོ་འདི་མར་ཁྲིད་འོང་དུས་སྐབས་ལ། ཨ་ནི་ཡང་ཅིག་བློ་ལ་འཁོར་ཐུབ་ཡ་གི་ཁྱད་པར་ཡོད་རེད། བློ་ལ་ཡང་གསལ་པོ་ཆགས་ཐུབ་ཡ་ཁྱད་པར་ཡོད་རེད། དེ་བྱས་ནས་ཞུ་དགོས། ཨོ། ད་འདི་སྐོར་ཞོར་ད་འདི་དེ་དོན་དག་དེ་སེམས་ཅིག་གསལ་པོ་ཅིག་ཆགས་སོང་ན། ཨ་ནི་ད་ང་ཚོ་བློ་རིག་བདུན་ཕྱེ་སྟངས་ཅིག་ཡོད་རེད། དེ་ངོ་སྤྲོད་འདི་བྱེད་ཐུབ་ཀྱི་རེད། ད་འདི་སྐད་ཆ་དེ་ཏོག་ཙམ་ཅིག་སེམས་ལ་ཅིག་འཇགས་ཐུབ་པ་ཡིན་ན། ཨ་ནི་བློ་རིག་བདུན་ཕྱེ་སྟངས་དེ་ཨ་ནི་ང་ཚོ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཡང་བསམ་བློ་བཏང་ཅིག་ཡོང་གི་རེད་སོང་། ད་འདི་ཞུ་དགོས་གནད་འགག་འདྲ་དེ་བྱ་བ་ཟེར་ངས་འདི་ཞུ་གི་ཡིན་ད། དེ་ག་རེ་ཟེར་ན་ད་དང་པོ་ག་རེ་ཟེར་དགོས་རེད་ཟེར་ན་བློ་ལ། ག་རེ་ཟེར་དགོས་རེད། རྟོག་པ་དང་རྟོག་མེད་གཉིས་ཕྱེ་དགོས་རེད་ཟེར་དང་པོ། བློ་ལ་རྟོག་པ་དང་རྟོག་མེད་གཉིས་ཕྱེ་རེད་བ། དང་པོ་བློ་ལ་རྟོག་པ་དང་རྟོག་མེད་གཉིས་ཕྱེ་དགོས་དེ་གཅིག་གསུངས་དང་དང་པོ། དངོས་གནས་བྱས་ན། བློ་རིག་དང་པོ་མ་དབྱེ་སྟངས་དེ་བློ་རིག་ག་རེ་ཟེར་བ་རེད། བདུན་ནང་ནས་མ་བསྡུ་བ་འདི། འདི་དེ་གསུམ་ནང་ལ་མ་བསྡུས། གསུམ་དེ་གཉིས་ནང་ལ་བསྡུ་གི་རེད་བ། བློ་རིག་མ་ཕྱེ་བ་འདི་བློ་རིག་བདུན་གསུམ་གཉིས་སུ་ཕྱེ་བ་ཟེར་དེ་མ་བསྡུ་བ་འདི། བློ་རིག་བདུན་དེ་གསུམ་ནང་ལ་མ་བསྡུས། གསུམ་དེ་གཉིས་ནང་ལ་མ་བསྡུ་གི་རེད་ཟེར། འགོ་དང་པོ་བཙུགས་ནས་དབྱེ་བ་ཕྱེ་དུས། དང་པོ་ཉུང་ཉུང་ས་ནས་ཕར་རྒྱ་ཆེར་འགྲོ་ནས་མང་རུ་གཏོང་དགོས་དུས། ཨ་ནི་བློ་རིག་གཉིས་སུ་དབྱེ་བ་དེ་ལ་བརྟེན་ནས་བློ་རིག་གསུམ་དུ་དབྱེ་བ་དེ་བྱུང་བ་རེད། བློ་རིག་གསུམ་དབྱེ་བ་དེ་ལ་བརྟེན་ནས་བློ་རིག་བདུན་དབྱེ་བ་དེ་ཡོང་དགོས་པ་རེད། ཕར་དབྱེ་བ་ཕྱེ་དུས་ཙ་ནི། རྟོག་པ་རྟོག་མེད་གཉིས་ཕྱེ། ཨ་ནི་རྟོག་པ་རྟོག་མེད་གཉིས་པོ་དེ་ལ་གསུམ་ཕྱེ། གསུམ་དེ་ཕར་བདུན་དུ་ཕྱེ་ཡ་བགོ་བཤའ་བཏང་། འོ་དེ་བྱས་ན་ཨ་ནི་ཁོ་འགྲོ་སྟངས་ཡག་ཡོད་རེད། ཚུར་བསྡུ་བ་དེ་སྐབས་ལ་ཨ་ནི་མང་པོ་དེ་ཉུང་ཉུང་ཚུར་བསྡུ་དགོས་ར། ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ་ཉུང་ཉུང་དེ་མང་རུ་གཏོང་དགོས་དུས་སྐབས་ལ། དེ་བྱེད་དུས་སྐབས་ལ། དངོས་གནས་བྱས་ན་དང་པོ་གཉིས་ཀྱི་ཐོག་ནས་གསུམ་བྱས། གསུམ་གྱི་ཐོག་ནས་བདུན་ལེན་རྒྱུ་ཆགས་བསྡད་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་ངོ་སྤྲོད་བྱེད་སྟངས་དེ་ཁོ་རྒྱས་ཤོས་དེ་དང་པོ་བཤད། རྒྱ་ཆེ་ཤོས་དེ་དང་པོ་བཤད། ཨ་ནི་དེ་ཕར་གསུམ་ནང་ལ་བསྡུས། དེ་གཉིས་ནང་ལ་བསྡུས། དེ་འདྲ་རེད་དེ་འགྲོ་བ། དེ་དབྱེ་སྒོ་དབྱེ་བ་ཕྱེ་སྟངས་དེ་མི་འདྲ་བ་གཉིས་ཡོད་པའི་ནང་ནས། དང་པོ་གཉིས་ཕྱེ། དེ་ནས་གསུམ་ཕྱེ། དེ་ནས་བདུན་ཕྱེ་ན་ཡང་བྱེད་སྟངས་ཡོད་རེད་གསུངས། དོ་སི་ཡོང་འདི་རྒྱས་འབྲིང་བསྡུས་གསུམ་བྱེད་སྟངས་དེ། རྒྱས་འབྲིང་བསྡུས་གསུམ་བྱས་ནས་བྱེད་སྟངས་དེ་རེད་དེ། ད་དེ་བྱས་ན་དང་པོ་ང་ཚོ་དེ་རེད་ད། བློ་ལ་ཡོད་ཨ། བློ་ལ་རྟོག་པ་དང་རྟོག་མེད་གཉིས་ཕྱེ་རེད་བ་གི་བཀྲ་ཤིས་དོན་གྲུབ། དང་པོ་དེ་ཕྱེ་བ་བྱེད་དེ་ཡ། ད་བློ་ལ་རྟོག་པ་དང་རྟོག་མེད་གཉིས་ཕྱེ་བ་བྱེད་ད། ད་རྟོག་པ་ཅིག་ཡོད་རེད་བ་གི་བཀྲ་ཤིས་དོན་གྲུབ། རྟོག་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། རྟོག་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། རྟོག་པ་དེ་ལ་ག་རེ་ཡོད་རེད་ཟེར་ན། རྟོག་པ་དེ་ལ་ཨ་ནི་རིགས་མི་འདྲ་བ་ཅིག་གི་བཞི་ཡོང་གི་རེད། རྟོག་པ་དེ་ལ་རིགས་མི་འདྲ་བ་ཅིག་གི་བཞི་ཡོང་གི་རེད་ལ་ད། དང་པོ་དེ། རྟོག་པ་དང་པོ་དེ་ག་ཟེར་ན་ཡུལ་རྟོག་མཁན་དེ་རེད། ཁོ་རང་ཡུལ་ལ་སྒྲོ་འདོགས་བཅད་ནས་ཡུལ་རྟོག་བསྡད་མཁན་གྱི་རྟོག་པ་ཅིག་ཡོང་གི་རེད། དེ་དང་པོ་དེ་བྱས། གཉིས་པ་དེ་ག་རེ་ཟེར་ན། ཡུལ་མ་རྟོགས་པ་ཡིན་ན་ཡང་དེ་ལ་དཔེ་མཐའ་གཅིག་ཏུ་ཡིད་ཆེས་ནས་ཡིད་ཆེས་བྱས་བསྡད་མཁན། མཐའ་གཅིག་ཏུ་ཡིད་ཆེས་ནས་ཡིད་ཆེས་བྱས་བསྡད་མཁན་ཅིག་ཡོང་གི་རེད། ཡུལ་མ་རྟོགས་པ་ཡིན་ན་ཡང་མཐའ་གཅིག་ཏུ་ཡིན་སྙམ་པའི་ཡིད་ཆེས་བྱས་བསྡད་མཁན་ཅིག་ཡོང་གི་རེད་རྟོག་པ་ལ། དང་པོ་དེ་རྟོག་མཁན་རེད་ད། ཁོ་རང་གི་ཡུལ་དེ་སྒྲོ་འདོགས་བྱེད་མཁན་ཅིག་ཡོང་གི་རེད། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། མ་རྟོགས་པ་ཡིན་ན་ཡང་མཐའ་གཅིག་ཏུ་དེ་ལ་ཡིད་ཆེས་ཡོད་མཁན་ཅིག་གི་རྟོག་པ་ཅིག་ཡོང་། དེ་ཡིན་བྱས་ནས་མཐའ་གཅིག་ཏུ་ཡིད་ཆེས་ཡོད་མཁན། དཔེར་ན་ང་ཚོ་དཔེ་ལས་རྒྱུ་འབྲས་ཡོད། སྐྱེ་བ་སྔ་ཕྱི་ཡོད། ཨ་ནི་ལས་དགེ་བ་བསགས་པ་ཡིན་ན་ཨ་ནི་དཔེ་ག་སོགས་རེད། སྡིག་པ་ཡོང་གི་རེད། ལས་མི་དགེ་བ་བསགས་པ་ཡིན་ན་ཨ་ནི་ལས་དགེ་བ་བསགས་པ་ཡིན་ན་ཨ་ནི་བདེ་བ་ཡོང་གི་རེད། མི་དགེ་བ་བསགས་པ་ཡིན་ན་སྡུག་བསྔལ་ཡོང་གི་རེད་ཟེར་ཡ་དེ་ཚད་མས་རྟོགས་ཡོད་མ་རེད། དེ་ཡིན་ན་ཡང་མཐའ་གཅིག་ཏུ་ཡིད་ཆེས་ཡོད་རེད་བ། དེ་འདྲ་བ་ཅིག་མཐའ་གཅིག་ཏུ་ཡིད་ཆེས་ཡོད་མཁན་གྱི་རྟོག་པ་ཅིག་ཡོད་རེད། གསུམ་པ་དེ་ག་རེ་ཟེར་ན་ཐེ་ཚོམ་ཟ་མཁན་ཅིག་ཨའོ་རེད་མ་རེད། མཐའ་གཅིག་ཏུ་མ་རེད་ད། ཐེ་ཚོམ་ཟ་བསྡད་མཁན་གྱི་རྟོག་པ་ཅིག་ཡོང་གི་རེད། བཞི་པ་དེ་ག་རེ་ཡོང་གི་རེད་ཟེར་ན་ད་རྦད་ཁོ་རང་ལོག་ཤེས་ཆགས་མཁན། འོ་དེ་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་ནི་ཐེ་ཚོམ་ཡོད་མ་ཟ་བ་ཅིག་ནི་རྩ་བ་ཉིད་ནས་མ་རེད། དེ་འདྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་གི་དེ་ལོག་པའི་ཕྱོགས་ལ་དཔེ་མཐའ་གཅིག་ཏུ་བསམ་བློ་འཁོར་བསྡད་མཁན་དེ་འདྲས་ཀྱི་བཞི་ཡོང་གི་རེད། བཞི། ངས་དེ་ཞུ་དུས་རྟོག་པ་ལ་རེད་ད། འདི་རེད་ད། དེ་ཤང་ཤིང་དེ་མ་རེད་ད། ཡིད་ཤེས་ཡིད་རེད་ད། དཔེ་བློ་གཅིག་སེམས་གཅིག་གི་ཐེ་ཚོམ་གཅིག་ནི་མེད་པའི་དོན་མཐའ་གཅིག་དང་། ད་ཐ་མ་དེ། རྟོག་པ་དེ་ཐ་མ་དེ་ལོག་པའི་ཕྱོགས་ལ་དཔེ་ག་ས་ཞེན་བསྡད་མཁན། ལོག་པའི་ཕྱོགས་ལ་མཐའ་གཅིག་ཏུ་ཞེན་བསྡད་མཁན་ཅིག་ར་དེ་ལོག་ཤེས་ཆགས་འགྲོ་གི་རེད་བ། ཐེ་ཚོམ་གཅིག་པོ་མ་ཡིན་པ་ཞིག་ནི་དཔེ་དོན་དག་མ་ཡིན་པའི་ཕྱོགས་ལ་དོན་མ་ཡིན་པའི་ཕྱོགས་ལ་མཐའ་གཅིག་ཏུ་བསམ་བློ་འཁོར་ནས་ཞེན་བསྡད་མཁན་ལོག་ཤེས་ཅིག་ཡོད་རེད་བ། དེ་བཞི་ཡོད་རེད་བ། ད་དེ་བཞི་ཡོད་དུས་རྟོག་པ་ལ་རིགས་མི་འདྲ་བ་བཞི་འདུག་བ། ད་རྟོག་པ་ལ་རིགས་མི་འདྲ་བ་བཞི་ཡོད་དུས་སྐབས་ལ་དང་པོ་དེ་རྗེས་དཔག་དེ་རེད། བློ་རིག་བདུན་རེད་ད། ད་བློ་རིག་བདུན་ནང་གི་བཤད་པ་རེད་ད། དང་པོ་དེ་རྗེས་དཔག་རེད། གཉིས་པ་དེ་ཡིད་དཔྱོད་དེ་རེད། གསུམ་པ་དེ་ཐེ་ཚོམ་དེ་རེད། ད་བཞི་པ་དེ་སྤྱིར་བཏང་ལོག་ཤེས་ལ་རྟོག་པ་རྟོག་མེད་གཉིས་ཀ་ཡོད་རེད་དེ། བཞི་པ་དེ་ལོག་ཤེས་ནང་ལོགས་ཡོད་རེད། བཞི་པ་དེ་ལོག་ཤེས་ཀྱི་ནང་ལོགས་ཡོད་རེད། སྤྱིར་བཏང་ཐ་མ་ལོག་ཤེས་དེ་ལ་རྟོག་པ་རྟོག་མེད་གཉིས་ཡོད་ཀྱང་། རྟོག་པ་ལོག་ཤེས་དེ་ཐ་མའི་ནང་ལ་ཚུད་སོང་བ་རེད། དེའི་དབང་དུ་བྱས་ན། བློ་རིག་བདུན་གྱི་ནང་ནས། མི་འདྲ་བ་ཅིག་རིགས་མི་འདྲ་བ་ཅིག་ག་ཚོད་ཆགས་སོང་ཟེར་ན་བཞི་ཆགས་སོང་ཟེར། རྟོག་པའི་རིགས་དེ་ལ་རིགས་མི་འདྲ་བ་ཅིག་བཞི་ཆགས་སོང་ཟེར། ད་ལྟ་འདི་རེད་ད། དགེ་བཀྲ་ཤིས་དོན་གྲུབ། དེ་ང་ཚོ་善有善报恶有恶报དེ་ཡིད་ཤེས་ཡིད་ཡིད་ཆེས་ཡོད་དེ། དཔེ་མཚོན་ཅིག་རེད་ད་མ་གཏོགས། ཡིད་དཔྱོད་ལ་ གང་ཅི་ཡང་དག་པའི་ཕྱོགས་ལ་དོན་དག་ག་རེ་ཡིན་ན་དོན་དག་ག་རེ་ཟེར་བ་ད་དངོས་པོའི་གནས་ཚད་ཀྱི་དོན་དག་གི་ཕྱོགས་ལ་བློ་གཅིག་སེམས་གཅིག་བྱེད་ཡ་ཡིད་མ་རྟོག་གེ་རིག་གང་ཡིན་པ་དེ་ཡིད་བྱེད་རེད། ད་གི་དེ་དཔེ་མཚོན་ཟེར་བ་ད། ད་རྟོག་པ་ལ་རིགས་བཞི་སླེབས་ཀྱི་འདུག་བ། རྟོག་པ་ལ་རིགས་བཞི་སླེབས་ཀྱི་འདུག་བ། ཡག་ཤོས་དེ་རྟོག་ངན། རྟོག་པ་ལ་རིགས་བཞི་སླེབས་ཀྱི་འདུག་བ། ཡག་ཤོས་དེ་ཡིད་རྟོག་ངན་དེ། དེ་ལས་ཏོག་ཙམ་མར་སླེབས་འོང་དུས་སྐབས་ལ་མ་རྟོགས་ན་ཡང་དངོས་པོའི་གནས་ཚད་ཕྱོགས་ལ་ཡིད་ཆེས་ཡོད་ངེས། དེ་ལས་ཏོག་ཙམ་མར་བསྡུས་རུ་སླེབས་དུས་སྐབས་ལ་ག་རེ་ཟེར་རེད། ཡིད་ཆེས་མེད་ན་ཡང་ཐེ་ཚོམ་ཡོད་ངེས། དེ་ལས་ཏོག་ཙམ་མར་བསྡུས་རུ་འགྲོ་དུས་སྐབས་ལོག་ཤེས་རང་ཆགས་འགྲོ་ངེས། བཞི་སླེབས་ཀྱི་འདུག་དེའི་དབང་དུ་བྱས་ན་ད་ལྟ་ང་ཚོ་བློ་རིག་ནང་ལ་མར་འདུག་སེ་རྟོག་པའི་རིགས་དེ་བང་འགྲོ་དུས་འདུག་སེ་བྲིས་ཡོད་རེད། ད་རྟོག་མེད་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནང་བཞིན་གསུམ་ཕྱེ་དགོས་རེད། རྟོག་མེད་སྐད་ཆ་བཤད་ཡོང་དུས་སྐབས་ལ་ཡིད་རྟོག་ད་རྟོག་མེད་སྐད་ཆ་བཤད་ཡོང་དུས་སྐབས་ལ་རེད་བ། དགེ་བཀྲ་ཤིས་དོན་གྲུབ། རྟོག་མེད་ལ་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི་ག་རེ་ཟེར་དགོས་རེད། བློ་དོན་མཐུན་དང་དོན་མི་མཐུན་གཉིས་ཕྱེ་གི་ར། བློ་དོན་མཐུན་གྱི་རྟོག་མེད་ཡིད་རྟོག་ངན་དེ། རྟོག་མེད་ཀྱི་ཡིད་རྟོག་དེ་ངན་གྱི་རྟོག་མེད་དེ་ངན་སོ། ཡིད་མ་རྟོག་པ་ཡིན་ན་ཡང་ཁོ་རང་གི་ཡུལ་དེ་དངོས་པོའི་གནས་ཚད་ལ་གནས་ཡོད་ངེས་ཏེ། རྟོག་མེད་དེ། སྣང་ལ་མ་ངེས། ད་དངོས་པོའི་གནས་ཚད་ལ་ཡང་རྩ་ནས་མི་གནས་མཁན་གྱི་རྟོག་མེད་ཆགས་འགྲོ་ངེས་ཏེ། ལོག་ཤེས། རྟོག་མེད་ལོག་ཤེས། ལོག་ཤེས་ནང་ལ་གཉིས་ཀ་ཚུད་འགྲོ་གི་འདུག་འོ་ད་དེ་དཔེ་ཡག་པོ་ཡོད་རེད། དང་པོ་ངན་སོ་དེ་ག་རེ་ཟེར་ན་རྟོག་མེད་ཀྱི་ཡིད་རྟོག་ངན་དེ་ངན་སོ། ཡིད་མ་རྟོག་ན་ཡང་ཁོ་ག་རེ་ཟེར་དགོས་རེད། ཁོ་རང་གི་ཡིད་དངོས་གནས་བདེན་པ་ལ་གནས་བསྡད་ངེས། དེ་འདྲའི་གི་འཛིན་བསྡད་ངེས་ཀྱི་རྟོག་མེད་དེ་སྣང་ལ་མ་ངེས། ཨ་ནི་དེ་ལས་མར་བསྡུས་འོང་དུས་སྐབས་ལ་ཁྱོད་ནི་ཁོ་རང་གི་ཡུལ་དེ་ཡང་དངོས་པོའི་གནས་ཚད་ལ་མ་གནས་པ་བྱས་ན་ལོག་ཤེས་ཆགས་འགྲོ་ངེས་རྟོག་མེད་དེ་ཐ་མ་ལོག་ཤེས་ནང་ལ་ཆགས་བསྡད་ཡོད་རེད། དེ་ནི་མར་བསྡུས་འགྲོ་གི་རེད། དེ་བྱས་དུས་སྐབས་ལ་རྟོག་མེད་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་དེ་ནི་མར་ཕྱེ་འོང་དུས་སྐབས་ལ། ངན་སོ་དང་སྣང་ལ་མ་ངེས། དེ་ནི་དེ་ལས་མར་བསྡུས་འགྲོ་དུས་ལོག་ཤེས་ནང་ལ་བསྡུས་འགྲོ་བ་གཅིག་པ་རེད། ད་གིན་རྟོག་པ་དང་གཅིག་པ་རེད་བ། ད་དེའི་དབང་དུ་བྱས་ན། བློ་རིག་གི་ནང་ལ། ཨ་ནི་བློ་རིག་བདུན་གྱི་ནང་ལ་ངན་སོ་སྣང་ལ་མ་ངེས་དེ་མར་བསྡུས་འགྲོ་ཐ་མ་ལོག་ཤེས་ནང་མར་བསྡུས་འགྲོ་ཡ། ཐ་མ་མར་ལོག་ཤེས་ཆགས་འགྲོ་ཡ། ད་ད་གིན་རྟོག་པ་རྟོག་མེད་ག་རེ་ཡིན་ན་རེད་ད། ད་རྟོག་པ་ལ་ག་རེ་ཟེར་ན་ཡིད་རྟོག་ངན་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ཡིད་རྟོག་ངན་ཅིག་ཡོད་རེད་བ། ཡིད་རྟོག་ངན་དེ་ལ་ཡིད་གསར་དུ་རྟོག་ངན་གཅིག་དང་། ག་རེ་ཟེར་དགོས་རེད་ད། རྟོག་བཟོ་རྟོག་པ་ཞིག་གཉིས་ཡོད་རེད་ཟེར། ཡིད་དེ་གསར་དུ་རྟོག་ངན་གཅིག་དང་རྟོག་བཟོ་རྟོག་པ། ཡིད་གསར་དུ་རྟོག་ངན་གཅིག་དང་རྟོགས་ཚར་བའི་རྗེས་ལ་རྟོག་པ་གཅིག་གཉིས་ཡོད་རེད། གསར་རྟོག་མ་ཡིན་མཁན་གྱི་རྟོག་དེ་གཉིས་ཡོད་རེད། གསར་རྟོག་དེ་ལ་རྗེས་དཔག་གསར་རྟོག་མ་ཡིན་མཁན་དེ་ལ་བཅད་ཤེས། བཅད་ཤེས་བྱ་སྟེ། རྟོག་མེད་ལ་ཡང་གཅིག་པ་རེད། གསར་རྟོག་དང་གསར་རྟོག་མ་ཡིན་པ་གཉིས་ཡོད་དུས་སྐབས་ལ་གསར་རྟོག་དེ་ངན་སོ། གསར་རྟོག་མ་ཡིན་པ་དེ་ནི་བཅད་ཤེས། ཟེར་ཏེ་བཅད་ཤེས་ཡོང་དགོས་ཡ་དེ་ཁོ་ག་རེ་ཟེར་རེད། ཡིད་རྟོག་ངན་དེ་ལ་གསར་རྟོག་དང་གསར་རྟོག་མ་ཡིན་པ་གཉིས་ཡོད་རེད། གསར་རྟོག་གི་རིགས་དེ། རྟོག་མེད་ཡིན་ན་ངན་སོ། རྟོག་པ་ཡིན་ན་འདི་རྟོག་མེད་ཡིན་ན་ངན་སོ། ཨ་ནི་གསར་རྟོག་མ་ཡིན་པའི་རྟོག་དེ་ངེས་དེ་ལ་བཅད་ཤེས་ནང་ལ་ཡོད་རེད། རྗེས་དཔག་ཡིན་ན་ཡང་ད་ག་ནང་བཞིན་བྱས་ནས་ཨ་ནི་གསར་རྟོག་དེ་ལ་ག་རེ་ཡོད་རེད་པས་ཟེར་ན་རྗེས་དཔག་གསར་རྟོག་མ་ཡིན་གྱི་དེ་ལ་བཅད་ཤེས་འདུག་ཟེར་ནས་ད། བཅད་ཤེས་ཡོང་དགོས་ཡ་དེ་དེ་འདྲ་ཞིག་རེད་ཟེར། རིགས་མི་འདྲ་བ་ཅིག་ཡོང་དགོས་ཡ་དེ། ད་དེ་འདྲ་ཡིན་ཙང་ད་ལྟ་བཅད་ཤེས་ནང་ལ་རིགས་གཉིས་ཀ་ཡོད་རེད། བཅད་ཤེས་ཁོ་རང་ནང་ལོགས་ལ་རིགས་གཉིས་ཀ་བཞག་དགོས་རེད་མ་གཏོགས་ཡང་ངས་ད་ལྟ་བཅད་ཤེས་དེ་མཐའ་གཅིག་ཏུ་རྟོག་མེད་རེད་རྟོག་པ་རེད་དེ་ལབ་དགོས་མ་རེད། ད་བཅད་ཤེས་ནང་ལ་རིགས་གཉིས་ཀ་ཡོད་རེད། ད་གིན་ལོག་ཤེས་ནང་ལ་རིགས་གཉིས་འདུག་བ། ལོག་ཤེས་ནང་ལ་རྟོག་པ་རྟོག་མེད་གཉིས་ཡོད་པ་ནང་བཞིན་བཅད་ཤེས་ནང་ལ་རྟོག་པ་རྟོག་མེད་གཉིས་ཡོད་རེད་བ། དེའི་རིགས་དེ་ཧ་གོ་དགོས་རེད་སོང་། ད་ལྟ་ང་ཚོ་བློ་རིག་འདི་བཟོ་རྟོག་བྱེད་ཡོད་རེད་བ། བློ་རིག་འདི་གི་གནད་ཁ་འདི་ཚིག་རུ་རུ་བྱས་ནས་འབྲི་སྟངས་བྱེད་ཡོད་ར། འབྲི་སྟངས་དེ། ད་གོ་རིམ་འདུག་སེ་ནས་བྲིས་པ་རེད། ད་དེ་འགྲེལ་བཤད་རྒྱག་སྟངས་གཅིག་རེད་ད། ད་དུང་དེ་མ་ཡིན་པའི་འགྲེལ་བཤད་རྒྱག་སྟངས་གཞན་དུ་བཞི་ཡོད་རེད། ང་ད་དེ་རིང་ངས་འགྲེལ་བཤད་གོ་བདེ་ཤོས་ཅིག་རྒྱག་ཡིན་པ། འགྲེལ་བཤད་གོ་བདེ་ཤོས་རྒྱག་པ་ཡིན་ན་བློ་རིག་བདུན་ཟེར་ཡ་ཅིག་བཟོ་དགོས་ཡ་ག་རེ། བློ་ཡོངས་རྫོགས་བློ་རིག་བདུན་ནོ་འདི་ག་མེད་ན་བློ་རིག་བདུན་ཟེར་གནད་ཁ་བདུན་ཅིག་འབྲི་དགོས་ཡ་ག་རེ་ཟེར་ཡ་དེ། འགྲེལ་བཤད་མང་པོ་ཡོད་པའི་ནང་ནས་དེ་རིང་ངས་འགྲེལ་བཤད་འདི་འདི་ཅིག་དེ་ཡིན་ད་ལྟ་དེ་ད་ལྟ་དེ། དེ་ནས་ག་སོ་ད་རྗེས་མའི་ང་ཚོ་སློབ་ཚན་ནས་འགོ་ཚུགས་ཏེ་ད་བློ་རིག་སྟེང་གི་དང་པོ་མངོན་སུམ་ནས་འགོ་ཚུགས་ཏེ་ཞིབ་ཚགས་བྱས་ནས་བཤད་ཆོག་ར། ད་དེ་རིང་ཡན་ཆད་ཀྱི་ག་རེ་ཟ་ད་ང་ཚོ་ཉི་མ་གསུམ་གྱི་བློ་རིག་གི་འཆད་ཁྲིད་དེ། ཨ་ནི་བློ་རིག་སྤྱི་ལ་ཉེ་བར་མཁོ་ཡི་གི་ད་འཆད་ཁྲིད་ཆགས་བསྡད་ཡོད་རེད། དེ་བློ་རིག་གཅིག་གི་ངོ་སྤྲོད་འདྲ་བོ་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གསལ་རེ་བཞག་དགོས་གནད་འགག་ཆེན་པོ་ཡིན། ད་རྗེས་མ་ང་ཚོ་བློ་རིག་ད་མངོན་སུམ་ཁོ་རང་ནས་འགོ་ཚུགས་ཏེ་འགྲེལ་བཤད་རྒྱག་འོང་དུས་དཀའ་ལས་ཡོད་མ་རེད། ནི་ཁྱོད་རང་ཚོ་ཐུགས་ཁྲལ་མ་གནང་། བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད། ཨ་ནི་རྗེས་མ་ནས་འགོ་ཚུགས་ཏེ་ང་ཚོ་བློ་རིག་སོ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 ་རེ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 ་གི་ངོ་སྤྲོད་བྱེད་དུས་དཀའ་ལས་གང་ཡང་འཕྲད་གི་མ་རེད། ད་ད་ནང་ང་ཚོ་བློ་རིག་འོག་མ་དེ་གའི་དེ་གི་མངོན་སུམ་དེ་བློ་ལ་འཆར་མེད་དུས། ཨ་ནི་ད་གི་དེ་གའི་དེ་ཏོག་ཙམ་ཅིག་ཡང་བློ་ལ་འཆར་ཁག་པོ་འདྲ་བོ་ཡོད་ཀྱི་རེད། དེ་ཡིན་ན་ཡང་དེ་འདི་ཡན་ཆད་ཀྱི་ཉི་མ་གསུམ་གྱི་འཆད་ཁྲིད་དེ་གལ་ཆེན་པོ་རེད། དེ་ངེས་པར་དུ་ཐུགས་ལ་བཞག་རོགས་བྱེད་ཟེར་ཞུ་བ་ཡིན། དེ་ནས་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་ཚོགས་བཞག་གི། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། དགེ་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ། དེ་ནས་མུ་མཐུད་ནས་སོ་སོ་རང་ངོས་ནས་རོགས་སྐྱོར་བྱེད་ཡ་དང་བགྲོ་གླེང་བྱེད་ཡ་དེ་ཚོ་ཡག་པོ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ་ཚང་མ།